བཤད་ནང་བཞིན་གྱི་གལ་ཆེན་པོ་ཞིག་མཐོང་གི་འདུག་དེ་ཉིད་སྐབས་གཉིས་པའི་ཚོགས་གཙོས་གསུངས་པ་རེད། བཀའ་10པ་གི་སློབ་ཚན་དེ་ང་ཚོ་གཏན་འབེབས་གནང་ཐུབ་ཡོད་མ་རེད། དཀའ་ལས་ཞེ་དྲག་བརྒྱབ་རེད། ཡིན་ན་ཡང་སྐབས་གསུམ་པའི་སྐབས་ལ་གཏན་འབེབས་ཞུ་ཐུབ་ཡོད་རེད། དུས་རབས་པ་དེ་གཏན་འབེབས་ཞུ་ཐུབ་པ་རེད། སྨན་རམས་པ་དེ་གཏན་འབེབས་གནང་ཐུབ་ཡོད་མ་རེད། འཆར་ཟིན་ནང་ད་འདི་ཚོ་ནང་ལོགས་ལ་ང་ཚོའི་གི་གསོ་བ་རིག་པའི་གི་སྨན་པ་མཁས་པ་བགྲེས་པ་ཚོ་ལ་ཕྱར་གྲུ་མཉམ་འདེགས་ཧང་སང་ཡང་གི་ནུས་པ་དེ་སྤུངས་བཏོན་གནང་སོང་། དམིགས་བསལ་ཐུགས་རྗེ་ཆེ་ཞུ་གི་ཡིན། རེད་བ། ཡའི་ནང་ལོགས་བསྡད་བསྡད་མཁན་མི་ཁ་ཤས་ཅིག་གིས་བྱས་ཁ་ཡ་མ་ང་ཚོས་ཆེ་མཐོང་ཞུ་དགོས་སར་ཆེ་མཐོང་ཞུས། ཆེ་མཐོང་ཞུས་པའི་ནང་བཞིན་གྱི་འདི་ཚོ་གི་ཚུ་ནུས་པ་ག་རེ་སྤུངས་ཐུབ་ཡས་འདུག་རིག་གཞུང་སྒང་ལ་གཏན་འབེབས་གནང་ཐུབ་ཡས་དེ་ཧང་སང་ཡས་ཀྱི་ཞེ་པོ་ཡག་པོ་གནང་སོང་བསམ་གྱི་འདུག་ང་ཚོས་སྐད་ཆ་གསལ་ལ་མ་གསལ་རྒྱབ་ལ་བཤད་དགོས་པའི་མདུན་ལ་བཤད་དགོས་པའི་མང་པོ་ཞིག་ཡོད་རེད། འདས་པའི་ནང་ལོགས་ག་གེ་གནང་མི་འདུག་བཅར་མི་འདུག་མང་པོ་ཞིག་རྩ་བ་ཉིད་ནས་ངོས་ལེན་ཞུ་ཐུབ་ཀྱི་མེད། ང་སྐབས་གསུམ་པ་སྐབས་འདས་པའི་རིང་ཡིན་པ་ཡིན་ན་སོ་སྒེར་ངོས་ནས་བསམ་བློ་བཏང་བཞག་པ་ཡིན་ན་འདོད་པ་ཁེངས་པོ་ཞེ་པོ་བྱུང་སོང་། ལས་ཀ་ཞོར་ལས་རེད། རེད་བ། གཙོ་ཆེ་ད་ངའི་རོགས་པ་ཚོ་རེད། ནང་ཁུལ་བཀའ་མོལ་ཞུས་དུས་གསལ་པོ་གསལ་རྐྱང་། ང་ཚོ་ཚོགས་འདུ་ཁ་ཐུག་བཀའ་མོལ་གནང་ཤོག་ཨ། འཆར་གཞི་འགྲུབ་ཡས་མེད་སྐྱོ་དང་ལག་ལེན་ལ་བཀལ་མ་ཐུབ་ཡས་སྐྱོ་བསམ་འཆར་ཁོ་ན་བཏང་མ་ཡོང་ཨ། གསང་པོ་བཤད། ཚོགས་འདུ་གྲོལ་ཚར་བའི་རྗེས་དེ་ད་རེད། བསམ་ཚུལ་བཤད་ཀྱི་སྡིངས་ཆ་སྒང་ལ་བསམ་ཚུལ་མ་བཤད་པ་བྱས་རྒྱབ་ལ་འདུག་གཅིག་བཤད་གཉིས་བཤད་ད་དེ་ཏག་ཏག་འགྲོ་ཐུབ་ཀྱི་མི་འདུག་བ། ཡིན་དེ་དུས་ཙ་ནས་ད་གཅིག་སྨན་སྦྱོར་དེ་རེད། སྨན་སྦྱོར་དེ་རྙོག་དྲ་ཚ་ཤོས་ཞེ་པོ་ཡོད་རེད། ཁྲིམས་སྒྲིག་དེ་གཏན་འབེབས་བྱས་ཐུབ་པ་རེད། ད་ནང་བཞིན་དེབ་སྐྱེལ་དམིགས་བསལ་གྱི་ད་འགོ་བཙུགས་བསྡད་ཡོད་རེད། ད་དེ་སྤུས་དག་རུ་བཏང་ཡ་དེ་ཁོ་རིམ་པས་འགྲོ་དགོས་ཡ་གནས་ཚུལ་ཆགས་ཀྱི་རེད་བསམ་གྱི་འདུག་ད་ནང་བཞིན་གྱི་ད་འདུག་བསམ་བཏང་བཞག་པ་ཡིན་ན། ད་ཁྱོན་ཡོངས་ནས་ཕྱར་གྲུ་མཉམ་འདེགས་དགོས་ཀྱི་ཡོད་རེད། ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ལས་དོན་དེ་སྒྲུབ་བསྡད་ལ་འགོ་བཀའ་ཤག་སྤྱི་འཐུས་རྣམ་པ། ཨ་ནི་ད་ནང་བཞིན་ལྷག་པར་དུ་གསོ་བ་རིག་པའི་བསྟན་པ་དང་འབྲེལ་བ་ཡོད་པའི་གི་སྡེ་ཚན་དེ་ཚོ་གི་འགན་འཛིན་དེ་ཚོ་ཧ་ཅང་གི་འབྲེལ་བ་ཆགས་བསྡད་ཡོད་རེད། དེའི་ནང་ནས་ད་ཝཱ་ར་ཎ་སི་དང་སྨན་རྩིས་ཁང་དེ་ཚོགས་པ་ཆེན་པོ་ཞེ་དྲག་རེད། དེ་གཉིས་རྒྱབ་སྐྱོར་དགོས་མེད་དུ་མི་རུང་བ་ཞིག་རེད་བསམ་གྱི་འདུག་དེ་ཡིན་དུས་སྨན་པའི་ལྷན་ཚོགས་ལས་དོན་ཡག་པོ་བསྒྲུབས་སོང་བསམ་པའི་ང་གདེང་ཚོད་ཡོད་དེ། ལྷག་པར་དུ་སྐབས་དེ་འགན་འཛིན་སྐུ་བཅར་སྨན་རམས་པ་རྟ་མགྲིན་མཆོག་རེད། ཧང་སང་རྒྱབ་སྐྱོར་གནང་སོང་། དེ་མི་བྱེ་བྲག་པ་ཅིག་ལ་ལྟ་བཞག་རྒྱུ་མ་རེད། བསྟན་པ་སྤྱི་ལ་དོན་དག་རྒྱབ་སྐྱོར་གནང་ཡོད་རེད། སྨན་པ་དེབ་སྐྱེལ་གནང་མེད་པ་ཡིན་ན་ངེས་པར་དུ་གནང་དགོས་རེད། ད་མ་གནང་བ་ཡིན་ན་ལས་ཀ་བྱེད་ཆོག་གི་མ་རེད། དེ་སྔོན་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་བཀའ་གནང་བསྡད་ཡོད་རེད་དེ། ཁྲིམས་ཡིག་ནང་ལོགས་ཡོད་པ་ནང་བཞིན། བཙན་བྱོལ་བོད་མི་གི་བོད་མི་མང་སྤྱི་རྒྱུན་ལས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་སྒྲིག་གནང་བཞག་པའི་གི་འདིའི་ནང་ལོགས་དེབ་སྐྱེལ་མ་བྱས་པ་ཡིན་ན་བཙན་བྱོལ་བོད་གཞུང་ངོས་ནས་ངོས་འཛིན་མེད། སྔོན་མ་ང་ཚོ་གྲོས་ཚོགས་ལ་ཐེངས་མ་གཅིག་གཉིས་བཅར་ཡོད་པའི་སྒང་ནས། ད་དེ་ཁྲིམས་ཡིག་དེ་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་གནང་བཞག་དུས་ཙང་བདག་པོ་དེ་སྤྱི་འཐུས་ལྷན་ཚོགས་རྒྱབ་དགོས་ལྷག་པར་དུ་འགན་དབང་ཡོད་རེད་བསམ་གྱི་འདུག་རྩ་བའི་དེའི་འོག་ལ་བཀའ་ཤག་དང་གྲོས་མཐུན་ཚོ་ཡོད་བསྡད་པ་ཅིག་ད་ཆགས་བསྡད་ཡོད་རེད། ད་ནང་བཞིན་རྒྱུན་གྲོན་འདི་ལ་བསམ་བློ་བཏང་བཞག་པ་ན་སྔོན་མ་སྦེལ་ཀོབ་པའི་ཚོགས་ཆེན་དེ་ཆབ་སྲིད་ཀྱི་སྡེ་ཚན་འཕྲོད་བསྟེན་སྡེ་ཚན་ཟེར་ཚོགས་ཆུང་ཁག་མང་པོ་ཡོད་རེད། འདི་སྐབས་ལ་མར་བཅར་རྒྱུ་བྱུང་། ང་ཚོ་འཕྲོད་བསྟེན་ཚོགས་ཆུང་དེ་ཡོད་རེད། དེའི་སྐབས་ལ་འཕྲོད་བསྟེན་བཀའ་བློན་འདིའི་སྐབས་ལ་སྨན་པའི་ལས་ཚོགས་ལ་མར་ཕེབས་བསྡད་ཡོད་རེད། ཚོགས་ཆུང་གཅིག་ནང་ཡོད་རེད། ང་སྐབས་དེ་ཚོགས་གཙོ་ཚོགས་ཆུང་ནང་ལ་འདུག་སླེབས་བསྡད་ཡོད་རེད། ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་རྒྱུན་གྲོན་གྱིས་མཚོན་པ་དེ་གཞུང་ནས་ངེས་པར་དུ་དགོངས་བཞེས་གནང་དགོས་འདུག་སྤྱི་མོས་ཕྱིན་བསྡད་ཡོད་རེད། ད་དེའི་ཁྲིམས་ཀྱི་ནུས་པ་མེད་ཟེར་གསུངས་བསྡད་ཀྱི་ཡོད་རེད། རེད་བ། ཚོགས་ཐོག་ལ་སྤྱི་མོས་ཕྱིན་བསྡད་ཡོད་རེད། ངས་ཁ་ཐུག་ཞུ་རྒྱུ་བྱུང་། མི་མང་པོ་ཅིག་དཀའ་ལས་བརྒྱབ་གྲོས་ཚོགས་ཁོ་རང་ནས་གཏན་འབེབས་འདི་འདྲ་གནང་བསྡད་པ་རེད། སྨན་པའི་ལྷན་ཚོགས་ནང་ལོགས་མི་ཁང་པ་བསྐྲུན་བསྡད་མཁན་ཚོར་མི་གཅིག་གཉིས་བཞག་པ་ནི་འགྲིག་གི་མི་འདུག་ང་ཚོ་ལས་ཀ་བྱེད་མཁན་མི་འདུག་འཆར་གཞི་བཏིང་བ་ནི་ལས་ཀ་མང་པོ་གནང་རྒྱུ་འདུག་བྱས་ཙང་ངེས་པར་དུ་རྒྱབ་སྐྱོར་གནང་དགོས་འདུག་དཔལ་འབྱོར་རྒྱབ་སྐྱོར་གནང་དགོས་འདུག་འདི་སྐབས་ལ་རེ་སྐུལ་ཞུ་རྒྱུ་བྱུང་། ད་ནང་བཞིན་གྱི་མ་ཕྱིན་པ་ཡིན་ན་དེ་ཆེས་མཐོའི་སྨན་པའི་ལྷན་ཚོགས་ལ་ཆེ་མཐོང་དགོས་ཀྱི་ཡོད་རེད། ཆེ་མཐོང་གང་ལ་གང་འཚམ་ཅིག་ད་ཁྲིམས་སྒང་ནས་ད་གནང་བཞག་པ་དེ་གཅིག་ནི་ཆེ་མཐོང་དེ་ང་ཚོའི་ལས་ཀ་སྒྲུབ་མ་སྒྲུབ་སྒང་ནས་ཆེ་མཐོང་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ངས་བཀའ་ཤག་ལ་ཡ་སྙན་ཞུ་ཕུལ་བའི་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་དེ་ལ་གཞུང་འབྲེལ་མཛད་སྒོ་སྒང་ལ་ཞབས་བཀྱག་ཅིག་དགོས་ཀྱི་འདུག་ད་དེ་ཡ་སྙན་ཞུ་བྱས་པ་དང་གནང་ཡིན་གང་ཁ་ཐུག་དེ་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་དེ་རེད། ལམ་སང་ཞལ་བཞེས་གནང་བྱས། གང་ཅི་གདན་ཐོབ་44་དེ་གནང་བ་རེད། དེ་མི་གཅིག་གཉིས་ཡས་བཞག་མ་བཞག་སྐད་ཆ་གང་ཡང་མ་རེད། ང་ཚོ་སྒྲིག་འཛུགས་དེ་ཁོ་སྤུས་དག་པོ་དང་ཡག་པོ་ཡོང་དེ་སུ་ཡིན་པ་ཡིན་ན་མ་འོངས་པ་ད་མང་པོ་ཅིག་དབང་ཆ་དེ་འདྲ་དགའ་བོ་ཡོད་རེད། ད་འཛེམ་སུ་རེད་བཟང་སུ་རེད་ཅིག་གནང་གི་ཡོད་རེད་མ་གཏོགས། ལས་ཀ་དེ་བྱས་ཁོ་འཁྱེར་བ་ཡིན་ན་འགྲིག་གི་ཡོད་རེད་བསམ་གི་འདུག་བྱས་ཙང་དེའི་སྐབས་དེ་ཡང་ང་ཚོའི་ཚོགས་མི་རེ་ཟུང་གིས་ད་འདི་ད་རྐུབ་བཀྱག་དེ་དྲུང་ཆེ་ལས་རོགས་སུ་རེ་ཅིག་གི་ཞབས་བཀྱག་རེ་ཞེ་དྲག་མ་རེད་ཟེར་མཁན་དེ་བྱུང་སོང་། དེ་འདྲ་གསུང་ཡས་ཡོད་མ་རེད་ལབ་ངས། ད་འདི་ལ་དཀའ་ལས་འདི་ལས་མང་ཙམ་བརྒྱབ་ནས་འདི་ལས་ཐོབ་ཐང་ཆེ་ཙམ་བརྩོན་ན་འགྲིག་གི་རེད་བ་ཟེར། འདི་ང་ཚོས་འདི་སྟོན་དགོས་པའི་ལས་འགན་དང་ཚང་མ་མཉམ་དུ་འགྲོ་དགོས་ཀྱི་རེད་བ། ད་འདི་ཁོ་ཞོར་འཕྲོས་ཅིག་རེད་བསམ་གྱི་འདུག་ད་ ད་ད་ནང་བཞིན་གྱི་ཁྲིམས་སྒྲིག་སྟངས་འཛིན་སྒང་བསམ་བློ་བཏང་བཞག་ན། སྔོན་མ་ཐོག་མར་འགོ་བཙུགས་བཞག་དུས་འཕྲོད་བསྟེན་བཀའ་བློན་བསྟན་པ་བསམ་དཀར་ལགས་རེད། ད་འདི་སྐབས་ལ་ད་དུང་ཨིན་ཇིའི་དཔེ་བཞག་ན། Who bell the cat? ད་ཡིན་རྒྱུ་རྐུ་མ་རུ་མ་སོང་ན་གང་བྱུང་མང་བྱུང་བྱེད་མཁན་དེ་ཟིན་དགོས་རེད་ཟེར་བ། ད་སྨན་པའི་ལྷན་ཚོགས་པུ་ལིས་སུ་རེད་ཤག་ད་དགོས་པ་དང་དམིགས་ཡུལ་ད་རེད། ང་ཚོ་རྒྱལ་ཁབ་ཡོད་མ་རེད། རེད་བ། རྒྱལ་ཁབ་མེད་རྒྱུ་མི་རེད། དེ་ཡིན་དེ་དུས་ཙ་ནས་ད་ག་རེ་ཟེར་བ། གང་ཐུབ་ཐུབ་ཀྱིས་དཔེ་གནང་ཡས་ར་རེད་མ་གཏོགས། དཔེ་དེ་ཁྲིམས་བཙུགས་ཕའི་ཁྲིམས་བཙུགས་ནས་དཀའ་ལས་ཁག་པོ་ཞེ་དྲག་རེད། མ་བྱས་པ་མ་རེད། འདས་པའི་ནང་ལོགས་ལ་བྱས་བསྡད་པ་རེད། རྒྱལ་བ་རིན་པོ་ཆེའི་མཚན་བེད་སྤྱོད་བྱས། རྒྱལ་བ་རིན་པོ་ཆེ་བླ་སྨན་པ་ཡིན། ཧེ་པ་ཊའི་ཊིས་སྨན་ན་ཚ་ཆ་ཚང་ལ་70%བོད་སྨན་གྱིས་ཡག་པོ་ཞེ་པོ་ཅིག་ཕན་གྱི་ཡོད། སྨན་ཕོན་ཆེན་པོ་ཚོང་རྒྱག་གི་ཡོད་རེད། ད་ད་ནང་བཞིན་གནས་ཚུལ་མང་པོ་ཡོད་རེད། ལམ་སང་དེ་ཚོ་ཧ་གོ་བའི་ཐོག་ནས་སྨན་པའི་ལྷན་ཚོགས་བཀའ་ཤག་ལ་ངོ་བཤུས་ཅིག་བཏང་། བདེ་སྲུང་ལ་ངོ་བཤུས་ཅིག་བཏང་། སྐུ་སྒེར་ཡིག་ཚང་ལ་ངོ་བཤུས་ཅིག་བཏང་། འོ། ཨ་ནི་ད་ནང་བཞིན་འབྲེལ་བ་ཡོད་བསྡད་པ་དེ་ལ་གཅིག་བཏང་བྱས། ཟླ་ཤོད་དུ་བ་ཁ་པར་ནམ་བར་སྤྲད་ཡོད་རེད། རྒྱ་གར་ཨེ་ཇེན་སི་ཅིག་དེ་སྤྲད་བྱས་མཉམ་དུ་གནང་དགོས་འདུག་ད་གང་ལ་གང་འཚམ་ཅིག་འདི་ཅིག་ལས་མོ་བཱལ་ནམ་བར་ཀོན་ཊེག་དེ་ཚོ་མེད་པ་བཟོས་བསྡད་ཡོད་རེད། ཝེབ་སའིཊ་ད་དུང་བསྡད་ཡོད་རེད། ཝེ་ལིཌ། ད་ཚུར་ཁྲིམས་ཅིག་གཏུགས་བསྡད་པ་ཡིན་པས་ན་དཀའ་ལས་ཁག་པོ་ཞེ་དྲག་རེད། ཕྱི་རྒྱལ་གྱི་ཌྲག་སི་མི་ལི་ཡོན་མི་ལི་ཡོན་བཏང་བཞག་ན་ཕན་ཐོགས་ཀྱི་ཡོད་མ་རེད་དེ། བོད་ཀྱི་གསོ་བ་རིག་པའི་70%བཀོལ་བྱེད་ཐུབ་དགོས་རེད། ངས་ཡི་གེ་བཏང་ཡིན་ཏེ། ད་དེ་འདྲས་ཡིན་པ་ཡིན་ན་ང་ཚོ་དགའ་དགོས་ཡོད་རེད། ཁྱེད་རང་སུ་ཡིན། ག་འདྲས་ཞིབ་འཇུག་ག་འདྲས་གནང་ཡོད་རེད། དེ་ཡིན་དེ་དུས་ཙ་ནས་འཕྲོད་བསྟེན་བཀའ་བློན་ཞོ་དེ་ཅིག་ལ་འདི་ཡག་པོ་གནང་བཞག་ཟེར་གྱི་རེད་མ་གཏོགས། དོན་དམ་པའི་སྒང་ལ་ང་ཚོ་མཉམ་རུབ་ག་འདྲས་བྱེད་དགོས་འདུག་ང་ཚོ་སྲུང་སྐྱོབ་ག་འདྲས་བྱེད་དགོས་འདུག་ཐུན་མོང་གནང་དགོས་ཀྱི་རེད་མ་གཏོགས། ད་དེ་ཚོ་ཉེན་ཁ་ཚ་པོ་ཞེ་པོ་རེད་བ། སྐབས་འགའ་ལ་ཚབས་ཆེན་པོ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། འོ་ད་འདིའི་རིགས་དེ་ད་དཀའ་ངལ་ཅིག་ཡོད་བསྡད་པ་རེད་ཞུ་ཡ་ཡིན། ད་ད་ནང་བཞིན་དཔལ་འབྱོར་ལ་བསམ་དང་བོད་སྨན་མཐུན་གྲོགས་དེ་འགོ་བཙུགས་པ་རེད། Friends of Tibetan Medicine། ད་དེའི་སྐབས་དེ་ངས་ཚོགས་མི་ཚོ་ལ་སློབ་གྲྭའི་ཕྲུ་གུ་ལོ་ཊ་རི་བཙོང་བཅུག་གི་འདུག་དེང་སང་འདི་ནང་བཞིན་མི་རེ་ལྔ་ལྔ་བཙལ་དགོས་རེད་ད་ཟེར་བགོ་བཤའ་བརྒྱབ་བྱས། འགོ་བཙུགས་པའི་ཏོག་ཙམ་མ་ཐུབ་པ་ལབ་པ་བྱས། དང་པོ་ཁོ་རང་ད་ང་རང་བྱས་བཞག་ཡ་ད། དེ་བཞིན་གཉིས་པ་གནས་ཆུང་རྡོ་རྗེ་ལགས་ཡིན་བསམ་སོང་། ད་འདི་ཡིན་དེ་ཚོ་འདི་འགྲེལ་བཤད་རྒྱག་སྟངས་རེད་ཟེར། བོད་ཀྱི་གསོ་བ་རིག་པ་གི་ཁེ་ཕན་ལེན་ནས་ཕན་ཐོགས་ཐུབ་མཁན་འདི་ཚོ་གིས་བོད་སྨན་མཐུན་གྲོགས་ནང་ལ་འཛུལ་བཞག་ན་འགྲིག་གི་རེད། ད་ནི་བོད་ཀྱི་རིག་གཞུང་རྩ་ཆེན་པོ་དེ་ལ་རྒྱབ་སྐྱོར་གནང་བསྡད་མཁན་ཚོ་འཛུལ་ཆོག་གི་རེད། ང་ཚོ་སྨན་པ་ཚོ་ཡིན་པ་ཡིན་ན་བོད་སྨན་མཐུན་གྲོགས་ནང་ལ་འཛུལ་བྱས་ཀོ་མིཊ་མེན་ཊི། མུ་མཐུད་ནས་ངས་ལས་ཀ་རླབས་ཆེན་འདི་རང་དང་གཞན་འདི་དང་ཕྱི་མ་གཉིས་ཆར་འབྲེལ་བ་ཡོད་བསྡད་རྒྱུ་དེ་བྱེད་ཀྱི་ཡིན་ད་ཟེར། དེ་འདྲའི་ཅིག་གི་ཐོག་ནས་གནང་ཐུབ་པ་ཡིན་ན་སྐབས་འགའ་ལ་ཡང་སྨན་པའི་ལྷན་ཚོགས་ལ་དཔལ་འབྱོར་ལ་དཀའ་ངལ་ཅིག་བྱུང་བསྡད་པ་ཡིན་ན་འདི་སྐབས་འགའ་ནིའུ་སི་ལེ་ཊར་བཏང་ད་མིང་བཅུག་ཡས་མ་རེད། དེ་ཡང་མ་འོངས་པ་དགོངས་པ་བཞེས་ཁྱད་པར་ཡོང་བསྡད་ཀྱི་རེད་གསུངས། ཁ་ཤས་ལ་ད་པྲོ་ཇེཀ་རེ་གནད་འགག་ཁ་ཤས་ལ་ཡོད་པ་ཡིན་ན་རེ་སྐུལ་ཞུས་བསྡད་པ་འདི་ནང་ལ་འབྱོར་ལྡན་འདི་འདྲའི་གང་ལ་གང་འཚམ་ཡོད་བསྡད་པ་རེད། འདི་ཡིན་བསྡད་དུས་ན་འདི་གནད་འགག་ཅིག་ཆགས་འགྲོ་གི་འདུག་ད་ད་ནང་བཞིན། མ་ད་དུས་ཚོད་འདི་ཞེ་དྲག་མེད་པ་སོང་ཙང་ད་རྒྱ་གར་གཞུང་དང་འབྲེལ་བ་ཡོད་པའི་ཐོག་ནས་ད་གནད་འགག་ཞུ་ཡོད་རེད། སྨན་པའི་ལྷན་ཚོགས་ནང་ལོགས་ང་ཚོ་དཔེ་རྩོད་པ་ཞེ་པོ་བརྒྱབ་བསྡད་ཡོད་རེད། སྐབས་འགའ་ལ་ང་ཚོ་གྲོས་ཚོགས་ཆུང་ཆུང་ཅིག་བྱས་བྱས་ང་ཚོ་མེད་པའི་ལོང་། དེ་ང་ཚོ་སྤྱི་པའི་དོན་དག་དཔེ་རྩོད་བསྡད་ཀྱི་ཡོད་རེད། བཀའ་ཤག་ལ་དཔེ་ཏོག་ཙམ་སྙན་སེང་རེ་ཞུས་བསྡད་ཡོད་རེད། སྔས་མ་བོད་ཀྱི་གསོ་བ་རིག་པ་དགོས་འདུག་ཁ་སང་ང་ཚོ་ལོ་རྒྱུས་སྒང་ལ་ཞུས་པ་ཡིན་ན་ད་རང་ངེས་པར་དུ་དགོས་འདུག་འོ་དེ་ཚོ་གྲས་མ་བྱས་པ་ཅིག་མ་རེད། ཡིན་ན་ཡང་སྐབས་འགར་ང་ཚོ་ཁྱད་མཚར་ཞིག་འདུག་ཁོ་ཨ་ནེ་སྡོམ་པ་སོ་སོའི་སུས་ཤོར་ཟེར། སྔས་མ་ང་ཚོས་གྲོས་ཆོད་ཅིག་བཞག་པ་རེད། བོད་ཀྱི་གསོ་བ་རིག་པ་འདྲ་དགོས་ཀྱི་འདུག་ད་ཟེར་ཏེ། སྤྱི་འཐུས་ཚོགས་གཙོ་དེའི་སྐབས་ལ་ཀརྨ་ཆོས་འཕེལ་ལགས་ཡིན་པའི་སྐབས་དེ་རེད། བཀའ་ཁྲི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བྱས། དེ་ཚོགས་པ་རེད། ང་ཚོས་འབྲེལ་ཡོད་ཚང་མས་ས་ཡིག་རྒྱབ་བོད་ཀྱི་གསོ་བ་རིག་པ་ར་ཡིན་ད། ཝ་ར་ཎ་སི་ནས་ཡོད་རེད། སྨན་རྩིས་ཁང་ནས་ཡོད་རེད། འོ་ད་ཧ་ལམ་ཕལ་ཆེར་ད་ར་ཡིན་ད། ནས་ཁོ་རྩིས་མེད་བཏང་མཁན་འོ་ག་ལེ་ག་ལེ་ཁོ་ནུས་མེད་ཅིག་ཆགས་བཞིན་པ་རེད། སྐབས་འགར་འདི་འདྲའི་ཆགས་འགྲོ་གི་འདུག་ཁོ་ཆགས་ཀྱི་ཡོད་ཀྱི་རེད་ཁོ། དེ་ཚོ་ཡང་ཁྱོན་ངོ་ད་འདི་འདྲའི་ཡོང་བསྡད་ཀྱི་འདུག་ཨ། ད་ག་ནི་ར་འཐུས་ཤོར་འགྲོ་གི་ཡོད་རེད། དེ་ཡིན་དེ་ཚོ་ཡང་མིན་ན་ཁོ་ཁྲིམས་མཐུན་བཟོ་རེ་བྱས་ད་ང་ཚོ་དགག་བྱ་དང་དགོས་པའི་དབང་གིས་འདུག་སེ་ད་བསྐྱར་ཞིབ་བྱས་ནས་ཕྱིན་པ་ན། སྔས་མ་ང་ཚོའི་སྐབས་ལ་ཨེམ་ཆི་ལགས་ཚོགས་གཙོ་ཡིན་པའི་སྐབས་དེ་ང་ཚོ་འདུག་སེ་བསྡད། རྩ་བ་ཉིད་ནས་རྒྱ་གར་གཞུང་གིས་སེ་ལེ་བྷ་སི་དེ་བཟོ་བ་ཤོག་ཟེར་པད་མ་འགྱུར་མེད་ཁ་པར་བཏང་ན་ང་ཚོ་ཚོགས་གཙོ་ལ་ཕེབས་ན་འགྲིག་གི་མ་རེད་ད་བཤད་ཀྱི་ཡོད་རེད། ང་ཚོས་འདི་གི་དེའི་སྐབས་དེ་ལ་སྲིད་བྱུས་དེ་ལ་ང་ཚོ་ངོས་ལེན་མེད། ངོས་ལེན་མེད་དེ་དུས་ཙ་ནས་ད་སེ་ལེ་བྷ་སི་བཟོ་བ་ཅིག་སྨན་པའི་ལྷན་ཚོགས་པར་ཊི་སི་པེ་ཤན་བྱེད་ཀྱི་མེད། དེའི་སྐབས་ལ་ང་ཚོས་བྷི་རེག་བརྒྱབ་བཞག་ཡོད་རེད། ད་དེ་ནི་རྗེས་དེ་བ་དགག་བྱ་དང་དགོས་པ་མང་པོ་ཞིག་གནས་སྟངས་མང་པོ་ཞིག་ལ་འགྱུར་བ་འགྲོ་དང་གཙོ་ཆེ་མི་བཀའ་ཤག་ལ་འགན་ཆེན་པོ་ཞུ་ཡོད་རེད། གནས་སྟངས་མང་པོ་ཞིག་མཁྱེན་བསྡད་ཡོད་རེད། ལྷག་པར་དུ་སྐབས་དེའི་མཚམས་ལ་རྒྱལ་བ་རིན་པོ་ཆེ་ལ་དྭགས་ལ་བཀའ་སློབ་ནན་པོ་ཞིག་གནང་བསྡད་ཡོད་རེད། གསོ་བ་རིག་པ་དེབ་སྐྱེལ་དང་འབྲེལ་བ་ཡོད་པའི། འདི་ཚོ་དམིགས་བསལ་གྱི་གནད་འགག་དང་རྩ་ཆེན་པོ་ཞེ་པོ་ཅིག་ལ་འཛིན་པའི་ཐོག་ནས་ད། འདུག་སེ་བསྡད་ནས་ཕར་མེད་ཚུར་མེད་ནུས་མེད་བྱས་ནས་ཆོག་མི་འདུག་ང་ཚོ་ཁེ་ཕན་ལེན་ན་ཡག་ས་རེད། ཁོང་ཚོ་ལ་རེ་བ་ག་པར་འབྲེལ་བ་བྱེད་དགོས་ཀྱི་འདུག་འོ་འདི་ནང་བཞིན་ད་འབྲེལ་བ་བྱེད་དགོས་སར་འབྲེལ་བ་འདུག་སེ་ བྱས་ཡོད་རེད། ད་ནང་བཞིན་ཨ་ལས་གསོ་བ་རིག་པའི་དངོས་སུ་དེབ་སྐྱེལ་གནང་ནས་ཞེ་པོ་ཅིག་གལ་འགྲོ་གི་མ་རེད། ཨ་ལས་ང་ཚོའི་སྨན་པའི་ལྷན་ཚོགས་CME་ཐེངས་མ་གསུམ་རྒྱ་གར་གཞུང་ནས་དངུལ་ཞུས་ནས་ཚོགས་བཙུགས་པ་རེད། འབུམ་དགུ་ཟ་མ་ཟིན་བ་ཇེཊ་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་དེ་ཚོ་ཡིན་པ་ན་ཟབ་སྦྱོང་སྤྲད་ཡ་དང་དེ་འདྲ་ཡིན་པ་ཡིན་ན། ད་དངུལ་ཞུ་ཡ་དེ་ཞུ་དཀའ་ངལ་མེད་དེ་ང་ཚོ་ཞུ་ཐུབ་བསྡད་ཡོད་པ་ཞིག་རེད་ལམ་ཁ་དེ། ད་དེ་འབྲེལ་བ་གནང་སྟངས་དང་དེ་ཚོའི་གནད་འགག་ནས་གཅིག་ད་རེད། ད་ནང་བཞིན་སྐབས་དེ་ད་གཅིག་ང་ཚོའི་རྒྱུན་གྲོན་ཟེར་ཡ་དེ་རེད། དེ་ཐེངས་མ་གཅིག་གྲོས་ཚོགས་ལ་མ་ཡིན་པ་བྱས་འཕྲོད་བསྟེན་ལྷན་ཁང་ནས་ད་ཡང་གྲོས་ཚོགས་ནས་ཡར་དྲི་བ་བཏང་བྱས་ཡིན་གཅིག་མིན་གནང་བ་རེད། ད་ད་ལོ་དེ་རྦད་དེ་ཆད་པའི་བཟོ་རེད་ཆགས་བསྡད་སོང་བ། ད་འདི་སྐབས་ལ་ང་ཚོས་ཐེངས་མ་གཅིག་གཙོ་བྱས་སྨན་སྦྱོར་འདི་དེབ་སྐྱེལ་བྱེད་དགོས་འདུག་ང་ཚོ་ཁྲིམས་སྒྲིག་གཏན་འབེབས་བྱས་ཟེར་དུས་སྨན་སྦྱོར་ཡོད་པ་དེ་དེབ་སྐྱེལ་བྱེད་དགོས་འདུག་ཟེར་བ་གསལ་འགོད་གསལ་བསྒྲགས་ཅིག་དང་འབྲེལ་བའི་ཐོག་ནས། ད་འདི་ཏོག་ཙམ་བཀའ་ཤག་ལ་བློ་ཕམ་ཡོད། རིག་གཞུང་རྩ་ཆེ་ང་ཚོ་བཀའ་མོལ་ཅིག་འདུག་དོན་བྱས་དུས་བཀའ་ཤག་དགོངས་པ་ཚོམ་པའི་རྣམ་པ་ཅིག་བྱུང་བསྡད་པ་རེད། དངོས་གནས་བྱས་པ་ཡིན་ན་ཚོམ་དགོས་ཡ་ཞིག་གང་ཡང་མ་རེད། སྒང་ལ་བསྡད་མཁན་དབུ་ཁྲིད་ཚོ་དམིགས་བསལ་འགན་ཆེན་པོ་ཡོད་རེད་ལ། ང་ཚོའི་དཔག་ཚོད་ཀྱི་འགན་ཅིག་འཁྱེར་བསྡད་ཀྱི་ཡོད་རེད། བྱས་ཙང་ཉི་མ་གཅིག་བཀའ་དྲུང་དེ་སྐད་བཏང་བྱས་མཚམས་སྦྱོར་ལ་ཡོད་རེད། ངས་གསལ་པོ་ཞུས། བཀའ་དྲུང་གིས་བཀའ་ཤག་ད་དུང་དགོངས་པ་དྭངས་མི་འདུག་ཟེར། ང་ཁ་ཐུག་ཞུ་གི་ཡིན། དགོངས་སེལ་རྩ་བ་ཉིད་ནས་ཞུ་ཡ་མེད། རྐང་བཙུགས་ནས་བཀའ་ཤག་ལ་ཆེ་མཐོང་མ་སྤྲད་པ་དང་མིང་ཆད་བཟོ་ཡ་སོགས་ང་ཚོ་གསར་འགོད་གསལ་བསྒྲགས་བྱས་མ་ཁོ་ཞོར་འཕྲོས་ཅིག་ལ་ཕྱིན་པ་རེད། ནས་ཁོ་གསར་འགོད་པའི་སྐབས་ལ་ཧའི་ལའིཊ་བྱེད་སྟངས་དེ་གང་དུ་ཁོ་ཏོག་ཙམ་འདྲ་མི་འདྲ་ཏོག་ཙམ་ཡོང་གི་རེད་བ། ཁོ་ཏོག་ཙམ་ཚོར་བ་རྣོ་མདོག་ཁ་པོ་ཞིག་འདི་གནས་སྟངས་འདི་རེད་མ་གཏོགས་ང་ཚོས་བྱེད་དགོས་རྒྱུ་དང་རྒྱུ་མཚན་འདི་ཡིན། འགན་འཁུར་བའི་སྐད་ཆ་བཤད་དགོས་ཡ་ནས་དགོངས་བཞེས་གནང་དགོས་འདུག་ཨ་ནི་འདི་ག་ལ་བཀའ་མོལ་ལྷུག་པོ་བྱུང་བ། ད་ནི་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ཐོག་འཕྲོད་བསྟེན་ཁ་སང་དྲུང་ཆེ་ཤོ་ཟུར་བསོད་ནམས་ལགས་ཕེབས་ཤག་འཕྲོད་བསྟེན་བཀའ་བློན་ལ་ཡང་ཞུ་རོགས་གནང་ཨ། སྐུ་མདུན་ཁང་གསར་བོད་སྨན་འདི་དེབ་སྐྱེལ་གནང་བའི་སྐབས་དེ་ལ་འཕྲོད་བསྟེན་སྐུ་ཚབ་བཏང་ཤོག་བཏང་རོགས་ཞེས་ཞུས་བསྡད་དུས་ཙ་ནས། སྐུ་ཚབ་བཏང་དགོས་པའི་ག་རེ་ཆགས་ཡོད་རེད། དེ་འདྲའི་བཀའ་གནང་ཤག་ལྷན་ཚོགས་ལ། སྐུ་ཚབ་བཏང་དགོས་ག་རེ་རེད་ན་མཚན་གནས་ཅིག་རེད་ཐོག་ནས་ང་ཚོས་གདན་འདྲེན་ཞུ་དགོས་རེད། ཡར་ཞུ་རོགས་གནང་ཨ་ཟེར། བཀའ་འཕྲོད་བསྟེན་བཀའ་བློན་ལ་ཞུ་རོགས་གནང་ཨ་ཟེར། འགྲེལ་བརྗོད་ག་རེ་གནང་མ་སོང་། ཁ་ཐུག་ཞུས་པ་ཡིན། བྱས་ཙང་ཁ་སང་སྨན་པའི་ལྷན་ཚོགས་པ་རྩིས་སྤྲོད་རྩིས་ལེན་བྱེད་པའི་སྐབས་དེ་ལ་ནི་གཞི་ནས། ད་དེ་རིང་དགོངས་སེལ་ཞུ་གི་ཡོད། ག་རེ་ནི། ལོ་ལོ་ལོ་ལོ། ད་ལས་ཀ་གི་དུས་ཚོད་དེ་རྫོགས་ཡོད་པ་སང་དེ་རིང་དགོངས་སེལ་ཞུ་གི་ཡོད་ཟེར། དགོངས་པ་ཞུ་ན་ལས་ཀ་བྱེད་དགོས་མ་རེད། པ་འགན་འཁྱེར་ནས་སྐད་ཆ་བཤད་པ་རེད། སྐབས་ལ་སྐད་ཆ་བཤད་སྟངས་དེ་ཡ་འགྲིག་མ་འགྲིག་བྱུང་བ་ཡིན་ན་དེ་དེ་ཡོང་སྲིད། ཁོ་དགོངས་སེལ་ཞུ་ཞུ་བ་རེད། དོན་དག་གང་ལ་ད་གནད་དོན་དེ་འདྲའི་རེ་ཆགས་འགྲོ་གི་འདུག་བསམ་གི་འདུག་ད་ད་རང་བཞག་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་གི་ལགས། ད་དེ་འདྲ་གསོལ་ཇའི་བར་གསེང་རེད་ཤག་སྐར་མ་15་རིང་ག་གསོལ་ཇ་སླེབས་ཡོད་ན་མེད་ན་ད། གསོལ་ཇ་སླེབས་ཡོད་ན་ནི་གསོལ་ཇའི་བར་གསེང་། ད་ལྟ་ད་བརྗོད་བྱ་དེ་འདི་ཐོག་རེད་ཤག་གསོ་རིག་སྨན་པའི་ལྷན་ཚོགས་ཀྱི་སྲ་བརྟན་རྒྱུན་འཁྱོངས་དང་མ་འོངས་ལས་ཕྱོགས་ཀྱི་འདོན་ཕྱོགས་འདོན་བྱེད་ཕྱོགས། འདི་ནི་གཙོ་སྐྱོང་ཨེམ་ཆི་སྨན་པ་ཚེ་དབང་རྟ་མགྲིན་ལགས་རེད་ཤག་འདི་ད་ལྟ་གནང་རོགས་ཅེས་ཞུ་བ་ཡིན། ད་ཅི་གཙོ་སྐྱོང་ཞུ་ཡ་བྱས་ཤག་གོང་དུ། ཚོགས་བཅར་བ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་གསོལ་ཇའི་གི་གཞུག་གུ་གི་ད་ལྟ་ལས་རིམ་ཅིག་ཡོད་ར། དེ་ལ་ཡ་ཨ་ནི་ད་ལྟ་ཡིན་མ་བཀའ་གནང་བ་ནང་བཞིན་གསོ་རིག་སྨན་བོད་ནི་ད་གསོ་བ་རིག་པའི་སྨན་པའི་ལྷན་ཚོགས་སྲ་བརྟན་རྒྱུན་འཁྱོངས་དང་མ་འོངས་ལས་དོན་བྱེད་ཕྱོགས་སྐོར་གྱི་ད་བགྲོ་གླེང་རེད་ཤག་ད་འདི་ངས་འདུག་ལྟ་དུས་ཙམ་པ་བགྲོ་གླེང་འདི་དང་སྲ་བརྟན་ཡོང་ཡས་འདིའི་སྐོར་ལ་ཡ་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་པས། ད་ང་ཚོ་ག་རེ་ཟེར་དགོས་རེད། ཐུགས་ལ་བཞག་གནང་དགོས་པ་རེད། གནང་པ་ནང་བཞིན་བྱས་ད་འདི་ལག་ལེན་སྒང་ལ་ཡ་ག་འདྲས་འཁེལ་དགོས་ཀྱི་ཡོད་མེད་དང་། ཨ་ནི་འདི་ད་ག་རེ་ཟེར་དགོས་རེད། སྤྱི་བཏང་ནས་སྨན་པའི་ལྷན་ཚོགས་གལ་ཆེན་པོ་ག་འདྲས་ཡིན་མིན་འདིའི་སྐོར་ལ་ཡ་ད་བཀའ་སློབ་དང་པོ་ད་ང་ཚོགས་བཅར་ཞུ་ཐུབ་ཡོད་མ་རེད། ཡིན་ནའི་འདི་ནས་སྐུའི་ག་རེ་ཟེར་དགོས་རེད། ཚོགས་གཙོ་མཆོག་གིས་ཨ་ནི་བཀའ་སློབ་ཟབ་ཞིང་རྒྱས་པ་གནང་ཤག་ཞེ་པོ་ཅིག་དགའ་པོ་བྱུང་། སླར་ཡང་ད་འདི་ནས་ཡང་ཞུ་ཡས་དེ་ལ་ག་རེ་འདུག་ཟེར་ན། ད་སྨན་པའི་ལྷན་ཚོགས་འདི་སྲ་བརྟན་ཡོང་དགོས། སྲ་བརྟན་ཡོང་ཐབས་འདི་ད་ཐབས་ཤེས་ག་འདྲ་རེ་བ་བྱེད་དགོས་ཀྱི་ཡོད་མེད། དཔེར་ན་སྨན་པའི་ལྷན་ཚོགས་འདི་དགོས་ཡས་འདི་ནི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་འདི་མདོར་ཙམ་བཤད་པ་ཡིན་ན། ང་རང་སྔོན་མ་ལྡི་ལི་ལ་ཡ་ཡན་ལག་སྨན་ཁང་གི་ཨེམ་ཆི་བྱེད་པའི་ཉམས་མྱོང་སྒང་ནས་མར་ཅིག་ཐུང་ཙམ་ཅིག་ཞུ་ཆོག་ག་ཅིག་ངོ་སྤྲོད་ཅིག་དེ་རྒྱུ་མཚན་ཞེ་པོ་ཅིག་ཡོད། གང་ཡིན་ཟེར་ན། ང་སྔོན་མ་འདི་ནས་སྨན་རྩིས་ཁང་ནས་མར་ཅིག་1984་ལོ་ལ་མ་གི་ལ་འདི་ག་རེ་ཟེར་ལྡི་ལི་བོད་སྒར་ནང་ལ་ང་ཚོ་ཡན་ལག་སྨན་ཁང་ཅིག་བཙུགས་ཡོད་རེད། དེའི་སྐབས་ལ་ཡ་ཨེམ་ཆི་བཀྲ་ཤིས་ལགས་ཡོད་རེད། བཀྲ་ཤིས་ལགས་ཨ་ནི་ག་རེ་ཟེར་དགོས་རེད། མ་གི་ལོ་གཉིས་ཕྱག་ལས་གནང་བའི་གཞུག་ལ་བཀའ་བློན་སྦུག་ལ་ཕར་གནས་སྤོས་ཞུས་བྱས། ཨ་ནི་དེའི་སྐབས་དུ་ལ་སྐུ་ངོ་བློ་བཟང་བདེ་ལགས་སྨན་རྩིས་ཁང་འགན་འཛིན་བྱས་བྱས། ཨ་ནི་ང་ལ་མར་འགྲོ་དགོས་རེད་གསུངས་ཟེར་བ། ང་མ་གིར་འགྲོ་དུས་ཙམ་པ། སྤྱི་བཏང་གི་ད་ང་ཚོ་མ་གི་ལྡི་ལི་བོད་ཁང་ནང་ལ་སྨན་རྩིས་ཁང་ཡན་ལག་སྨན་ཁང་འདི་གའི་འདི་ནད་པ་བསྟེན་གཏུག་བྱེད་མཁན་མང་ཆེ་ཕྱི་རྒྱལ་དང་རྒྱ་གར་ཤ་ཞིག་རེད། ཡིན་ནའི་རྒྱ་གར་འདི་ཚོ་གི་དམིགས་བསལ་གྱི་ཁོ་རང་ཚོ་གི་ད་རྒྱ་གར་གྱི་ཅིག་གི་འགྲོ་སྟངས་ཐོག་ནས་ཨིན་ཤུ་རེན་སི་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་པ་ཡིན་ཙང་། འདིའི་ནང་འཕྲོད་བསྟེན་སྲུང་སྐྱོབ་ཀྱི་ཨིན་ཤུ་རེན་སི་དེ་ཞེ་དྲག་ཡག་པོ་བྱས་ཡོད་པ་ཡིན་ས་རེད། བྱས་ཙང་ཡང་ང་ལ་ཡང་ནད་པ་དེ་འདྲ་གཉིས་གསུམ་ཅིག་གིས་ང་དེ་སྨན་རྩིས་ཁང་ནས་སྨན་ཟ་གི་ཡོད། བྱས་ཙང་སྨན་ཟ་གི་ཡོད་པ་ཡིན་ཙང་རེ་ཇི་སི་ཊར་ཌོག་ཊར་ཅིག་གིས་ང་དེ་སྨན་ཟ་གི་ཡོད་ཟེར་ནས་ངའི་སྒང་ལ་ཡ་ག་རེ་ཟ། ཨིན་ཤུ་རེན་སི་དེའི་སྒང་ལ་ཡ་དམ་ཕྲུག་དང་ཨ་ནི་ཨིན་ཤུ་རེན་སི་གི་ནམ་བར་འཁྱེར་ཤོག་ལབ་སོང་ང་ལ། ད་འདིའི་ཁ་ཐུག་དེ་བ་ལ་ང་ཚོ་སྨན་རྩིས་ཁང་ནས་དེབ་སྐྱེལ་བྱས་པ་དང་ཨ་ནི་ཅིག་སྨན་པའི་ལྷན་ཚོགས་དང་དེ་འདྲའི་སྐོར་ལ་སྐད་ཆ་ག་གེ་ཡོད་མ་རེད། བྱུང་བ་ཡོད་མ་རེད། ད་འདི་1982་ལོ་གི་སྐད་ཆ་རེད། སྐབས་དེ་ལ་ཡང་ངས་ཀྱི་མི་འདུག་ང་ལ་མེད་ཟེར་ལབ་པ་ཡིན་ན། ཨ་ནི་ང་རང་ཚོ་བོད་ཀྱི་སྨན་རྩིས་ཁང་ཟེར་ཡས་ཅིག་ཨ་ནི་བོད་པའི་གི་གསོ་བ་རིག་པ་ཟེར་ཡས་ཅིག་ཨ་ནི་དེ་ནི་མིང་ཆེན་པོ་ཞེ་པོ་ཅིག་ཡོད། ལྷག་པར་དུ་དེའི་སྐབས་དུ་ལ་ཡ་བོད་གཞུང་སྨན་རྩིས་ཁང་ཟེར་དུས་ཙམ་པ་Tibetan Government་དེ་ད་སྨན་རྩིས་ཁང་གི་ད་གསོ་རིག་གི་ཅིག་བསྟི་གནས་ཁང་ཅིག་ཡིན་པའི་གི་ངོས་ལེན་ཤུགས་ཆེན་པོ་ད་ཕྱི་ནང་ཚང་མ་ལ་ང་ཚོ་བྱེད་བསྡད་ཀྱི་ཡོད་རེད། དེ་གི་ཡོད་ཙང་འདི་འདྲའི་ཅིག་གི་བོད་གཞུང་གི་འབྲེལ་བ་ཡོད་པའི་གི་ཨ་ནི་ག་རེ་ཟེར་གསོ་རིག་གི་བསྟི་གནས་འཕྲོད་བསྟེན་གྱི་བསྟི་གནས་ཡིན་པ་ཅིག་ཨེམ་ཆི་ཅིག་ལ་ཡ་དེབ་སྐྱེལ་བྱེད་པའི་ལག་འཁྱེར་ཁྱོན་ནས་མི་འདུག་ག་རེ་ཡིན་ན་ཟེར་ནས་དངོས་གནས་དོགས་པ་སྐྱེ་ཡ་ཅིག་དང་འདི་ཚོ་གི་རིག་གཞུང་འདི་ལག་ལེན་བྱས་ཏེ་ག་འདྲ་ཡིན་ན་ཟེར་ནས་དཔེ་རྣམ་རྟོག་ཡོང་གི་རེད་བསམ་གྱི་ལམ་སང་ཁོ་རང་གད་སྐུ་ཅིག་སྤྲད་ཡ་ཡོད་མ་རེད། ཡིན་ན་RC་ནམ་བར་འདི་སྤྲད་བཞག་ཡིན། ད་ག་རང་ཁ་ཐུག་ད་ག་རང་RC་ནམ་བར་འདིའི་སྒང་ལ་ཡ་སི་ཊེམ་ཅིག་བརྒྱབ་བྱས་སྤྲད་བཞག་ང་རྒྱ་གར་གཞུང་ལ་དེབ་སྐྱེལ་བྱས་པ་རེད། ད་ག་རང་རེད། ང་མི་ག་འདྲ་རེད་ཟེར་བ་ཡིན་ན་རྒྱ་གར་གཞུང་ལ་བོད་པ་ཅིག་རེད། བོད་པ་ཡིན་པའི་གི་སྐྱབས་བཅོལ་ལག་འཁྱེར་དེ་ནི་ཡོད་རེད། འདིའི་ནང་ནས་ང་ཨེམ་ཆི་སྨན་རྩིས་ཁང་ནས་ཡིན་པ་དང་འདི་ག་ནི་ཚང་མ་བོད་གཞུང་ནས་ར་སྤྲོད་ཀྱི་རེད་བསམ་ཟེར་བ། གལ་སྲིད་ཨིན་ཤུ་རེན་སི་ཀམ་པ་ནི་འདི་འདྲ་ཅིག་ཁྱེད་རང་འདི་དེབ་སྐྱེལ་འདི་ཚད་ལྡན་རེད་འདུག་རེད་མི་འདུག་ལབ་ནས་སྐད་ཆ་དྲི་ག་ཡོང་པ་ཡིན་ནའི་སྐད་ཆ་བཤད་འདི་མ་གཏོགས་ཡོད་མ་རེད། ང་ལ་མེད་ལབ་པ་ཡིན་ན་ནི་ཧ་ལས་པའི་ངོ་ཚ་བོ་ཆགས་བསྡད་ཡོད་རེད། དེ་ནས་བྱས་ཀྱི་སྐུ་ངོ་བློ་བཟང་བསྟན་ལ་སྙན་སེང་ཞུས་པ་ཡིན། ཧ་ལམ་རྒྱལ་སའི་ནང་ལོགས་ལ་གནས་ཚུལ་འདི་ཆེ་རུ་འགྲོ་མང་རུ་འགྲོ་གི་རེད་མ་གཏོགས་ཉུང་འགྲོ་གི་རེད་བསམ་གྱི་མི་འདུག་དེབ་སྐྱེལ་ཡོད་མ་ཡོད་ཟེར་མཁན་གྱི་འདི་དཔེ་གནད་འགག་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ད་ང་རང་ཚོ་བོད་པའི་གི་ག་རེ་ཟེར་དགོས་རེད། སྨན་རྩིས་ཁང་ཡིན་ན་འདྲ། འདི་མིན་པའི་གི་གསོ་རིག་བསྟི་གནས་ག་འདྲ་ཅིག་ཡིན་པ་ཡིན་ན་འདྲ། འདི་ནི་ཐོན་བཞག་པའི་ཨེམ་ཆི་འདི་གས་འདི་ངོས་ལེན་ཚད་ལྡན་ཡིན་ཟེར་གྱི་ལག་འཁྱེར་གཅིག་ད་སྤྲད་མ་ཐུབ་པ་ཡིན་ན། ཨ་ནི་ང་ཚོའི་སེ་ཊི་ཕི་ཀེ་ཊི་འདི་གཅིག་པོ་གཅིག་གིས་སྤྲད་པ་གི་དེ་ལ་ཡང་ནམ་བར་ནི་གང་ཡང་ཡོད་མ་རེད། མི་འདི་སློབ་སྦྱོང་འདི་བྱས་པ་རེད་ཟེར་མ་གཏོགས་ཅི་ནི་འདིའི་ནང་ལ་ཡང་ཨང་ཀི་གང་ཡང་ཡོད་མ་རེད། བྱས་ཙང་འདི་མེད་དུས་ཙམ་པ། སློབ་སྦྱོང་ཐོན་པ་ཡིན་ནའི་ཁོ་ལུགས་སྲོལ་བྱས་ནས་ཕ་གི་ལ་ཡ་དེབ་སྐྱེལ་བྱེད་དགོས་དེ་ཁྲིམས་ཀྱི་འགྲོ་སྟངས་རེད། འདི་ཡིན་དུས་ཁྲིམས་ཀྱི་འགྲོ་སྟངས་འདིའི་ནང་ལ་ཞུགས་བྱས་ཨ་ནི་དེབ་སྐྱེལ་བྱེད་ཡས་ཅིག་མ་བྱུང་པ་ཡིན་ན་མ་འོངས་པ་དཀའ་ངལ་ཞེ་པོ་འཕྲད་ས་རེད། དེ་འདྲའི་སྙན་སེང་ཞུས་ཡིག་ཐོག་ལ་ཡང་ག་གེ་ཕུལ་མེད། ཡིན་ནའི་འདི་འདྲའི་བྱས་ནས་ད་རིམ་པས་རིམ་པས་བྱས་ནས་འདི་འདྲའི་འཕྲོད་བསྟེན་ལས་ཁུངས་ལ་ཡ་ང་ཚོས་དེབ་སྐྱེལ་བྱས་པ་རེད། ལོ་ཁ་ཤས་ཅིག་འཕྲོད་བསྟེན་ལས་ཁུངས་ལ་དེབ་སྐྱེལ་བྱས་ནས་ཕལ་ཆེར་སྐབས་གཉིས་གསུམ་ཅིག་བྱས་ཡོད་ས་རེད། འདིའི་གཞུག་གུ་ལ་འཕྲོད་བསྟེན་ལས་ཁུངས་ནས་ཡང་དེབ་སྐྱེལ་འདི་ཡོང་གི་མ་རེད་ལབ་བྱས་ཡང་གནང་ཡོད་ས་མ་རེད། དེ་འདྲའི་བར་དུ་བྱས་ནས་ཡང་ངས་ཞེ་པོ་ཅིག་ལྷག་བསྡད་དུས་ཙམ་པ་ད་ཨེམ་ཆིའི་ཐོག་ནས་དཔེར་ན་ང་ཚོ་སྨན་རྩིས་ཁང་གི་སྔོན་མ་འདི་ག་རེ་ཟེར་དགོས་རེད། སྨན་རྩིས་ཁང་ནས་ཐོན་པ་དེ་ལ་ཡང་ལག་འཁྱེར་ཐོག་ནས་དཀའ་ངལ་ཞེ་པོ་བྱུང་ཡོད་རེད། ད་འདི་ཚོ་ལོ་རྒྱུས་བཤད་པ་ཡིན་ན་དངོས་གནས་ཅིག་བཤད་པ་ཡིན་ནའི་གི་དཔེ་དེ་ག་རེ་ལབ་དགོས། བཤད་པ་ལ་དུས་ཚོད་མང་པོ་དགོས། ཨ་ནི་འདིའི་ནང་ནས་ཡང་དཀའ་ངལ་ཞེ་པོ་བྱུང་བ། དེ་དུས་ཙམ་པ་ནས་ལག་འཁྱེར་བཟོ་མ་ཐུབ་པའི་དཀའ་ངལ་དེ་འདྲ་སྐད་ཆ་མང་པོ་བྱུང་ཡོད་རེད། ཡིན་ན་ཡང་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་རེད། མཐའ་མའི་དེ་ལ་87་ལོ་ལ་ང་ཚོ་78་ལོ་ལ་ཐོན་པ་རེད། 87་ལ་མ་གཏོགས་ལག་འཁྱེར་སྤྲད་ཡོད་མ་རེད། དུས་ཚོད་འདི་ག་ཚོད་ཅིག་འགོར་བསྡད་ཡོད་རེད་བ། ད་ཡིན་ནའི་འགོར་བ་ཡིན་ནའི་ད་གཞུག་གུ་ལ་ཡ་ལག་འཁྱེར་གནང་བྱས་ད་ལྟ་བར་དུ་ཨེམ་ཆི་ཚད་ལྡན་སློབ་སྦྱོང་བྱས་པ། ཨ་ནི་སློབ་སྦྱོང་བྱེད་སའི་གི་བསྟི་གནས་དེ་ཚད་ལྡན་ཡིན་པའི་དེབ་སྐྱེལ་འདི་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ཙང་། ད་ལྟ་ང་ཚོ་སྨན་རྩིས་ག་རེ་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ག་རེ་ཟེར་དགོས་རེད། འདི་བཙུགས་དགོས་ཡ། འདི་གི་སྟངས་འཛིན་བྱེད་དགོས་ཡ། འདིའི་སྒྲིག་གཞི་བཟོ་དགོས་ཡ། འདི་ཡ་ད་ང་རང་ཚོ་རིག་གཞུང་གི་སྤྱི་ལ་ཡ་ཁྱབ་པའི་རིག་གཞུང་ཅིག་ཡིན་དུས་རིག་གཞུང་འདི་ཧ་ལས་པའི་རིག་གཞུང་དེ་ལ་ཡ་ག་རེ་ཟེར་དགོས་རེད། གསལ་ལས་ག་གེ་ཡོད་མ་རེད། ཅི་ཡང་ཡོད་མ་རེད། རིག་གཞུང་འདིའི་ནང་ལ་ཚིག་ཕན་མ་ཐོགས་ཅི་ཡང་ཡོད་མ་རེད། གང་ག་ལ་ཕན་ཐོགས་ཡ་ཤ་ཞིག་རེད། ཡིན་ན་རིག་གཞུང་འདི་ག་འདྲས་ཉར་དགོས་ཀྱི་རེད། མ་འོངས་པ་ལ་ག་འདྲས་འདི་ཁྱབ་སྤེལ་བྱེད་དགོས་ཀྱི་རེད། ལག་བསྟར་ག་འདྲས་འགྲོ་དགོས་ཀྱི་རེད། དཔེ་དེ་ཆེ་ས་ལ་ཡང་རིག་གནས་ཆེ་བ་ལྔའི་ནང་ལ་ཡིན། དེའི་ནང་ནས་རིག་གནས་གཉིས་པ་ཡིན། ནང་དོན་རིག་པ་དང་པོ། ཨ་ནི་གསོ་བ་རིག་པ་གཉིས་པ། ཨ་ནི་གཉིས་པ་ཡོང་དགོས་རྒྱུ་མཚན་ག་རེ་ཟེར་དུས་ཙམ་པ་དེ་གཞན་ལ་ཕན་པ། ཕན་སེམས་ཡིན་པ། བྱང་ཆུབ་སེམས་དཔའི་གི་ལྟ་བ་ཡིན་པ། བྱང་ཆུབ་སེམས་དཔའི་གི་ཨ་ནི་ག་རེ་ཟེར་ལག་ལེན་དགོས་ཀྱི་ཡོད་པ། དཔེ་ཞེ་པོ་ཅིག་རྒྱ་ཆེན་པོ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་དེ་ལ་ཡང་ནོར་བུ་རང་ལ་ཡོད་དུས་ནོར་ཉམས་མ་ཆོད་ཟེར་དེ་རེད། ད་ནོར་ཉམས་མ་ཆོད་པ་བྱས་ནས་ཡང་འདི་ལ་ཡང་རྒྱབ་སྐྱོར་དང་ཨ་ནི་འདི་མ་འོངས་པ་ནས་ཡང་རྒྱུན་འཁྱོངས་ཡོང་ཡ་གི་ཐབས་ལམ་ཅིག་འཚོལ་བྱས་ཨ་ནི་འདི་ཡང་བསྐྱང་དགོས་ཡ་ཅིག་རེད་མ་གཏོགས་ཅིག་ནས་ད་ལྟ་ང་ཚོའི་འདི་བ་ག་རེ་ཟེར་དགོས་རེད། ད་དེང་སང་གི་ང་རང་ཚོ་སྨན་ག་རེ་ཟེར་དགོས་རེད། བོད་གཞུང་གི་ཨ་ནི་གསར་གཏོད་དང་ཨ་ནི་ག་རེ་ཟེར་དགོས་རེད། རང་ཁ་རང་སྲུང་ཟེར་མཁན་འདྲ་པོ་དེ་འདྲ་དང་ཨ་ནི་ག་རེ་ལབ་དགོས་རེད། ཆིག་སྒྲིལ་ཟེར་མཁན་ཅིག་ཡོད་རེད་བ། འདི་སྐད་ཆ་གསུམ་ཅིག་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོའི་འདིའི་ནང་ལ་ཡ་བོད་ཀྱི་གསོ་བ་རིག་པའི་ནང་ལ་གསར་གཏོད་འགྲོ་གི་ཡོད་རེད། འདི་ན་ཆིག་སྒྲིལ་ཡོད་པ་རེད། ད་ རང་ཁ་རང་གསོ་ཟེར་མཁན་དེ་སྨན་པའི་ལྷན་ཚོགས་ཀྱི་ལས་ཀའི་ནང་ནས་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་ཐུབ་ཀྱི་མེད་པ་ཡིན་ཙང་སྨན་པའི་ལྷན་ཚོགས་ཀྱིས་རང་ཁ་རང་གསོ་བྱེད་ཡས་ཀྱི་སྔོན་མ་འདི་བ་ལ་སྐབས་དང་པོ་གཉིས་པ་འདི་བ་ནས་ལས་འགུལ་རྩོམ་ཤག་ནད་པ་ལྟ་ག་ཕྱིན་ཤག་ཕྱི་ལོགས་ལ་བ། ནད་པ་ལྟ་ག་འགྲོ་དུས་ག་རེ་བྱེད་ག་འགྲོ་དགོས་པ་རེད། སྐད་ཆ་འདི་འདྲ་བཤད་བསྡད་ཀྱི་འདུག་ཕྱི་ལོགས་ནས། སྨན་པའི་ལྷན་ཚོགས་ལས་ཀ་འདི་ནད་པ་ལྟ་ཡས་མ་རེད་ད། དཔལ་འབྱོར་བསྡུ་སྒྲུབ་བྱེད་ཡས་མ་རེད། གཙོ་བོ་ག་རེ་ཟེར་ན། བལྟས་བྱས་ཨ་ནི་ག་རེ་ཟེར། ཨེམ་ཆི་ཡིན་ན་འདྲ་སྨན་མཆོག་ཡིན་ན་འདི་གས་དེ་ཚད་ལྡན་འདུག་མི་འདུག་རྫུན་མ་འདུག་མི་འདུག་འདིའི་ཐོག་ལ་ཡ་ཨ་ནི་མ་འོངས་པ་ནས་ཨ་ནི་འདི་རྒྱལ་སྤྱིའི་ནང་ལ་ཡ་འགྲོ་སྟངས་འདྲ་བོ་ག་འདྲས་ཞིག་བཟོ་དགོས་ཀྱི་འདུག་འདི་འདྲའི་ཐོག་ལ་ཡ་ལྟ་རྟོག་བྱེད་ཡས་དང་འདི་འདྲའི་གི་ཁྲིམས་སྒྲིག་བཟོ་ཡས་དང་འདི་འདྲའི་གི་ལས་འགུལ་བྱེད་མཁན་རེད་ལབ་ཀྱི་ཡོད་རེད་དེ། འདི་གས་དེ་ལས་སླ་པོ་ཅིག་བྱེད་ཐུབ་ཀྱི་ཡོད་རེད་པས། དཔེར་ན་ང་རང་ཚོ་ཅིག་བོད་འདྲ་བོ་ཅིག་ཡིན་ན་སོ་སོ་རང་ལུང་པ་ཡོད་རེད། གང་ག་བྱེད་ཐུབ་ཀྱི་ཡོད་རེད། བྱེད་ཡས་ཡོད་རེད། ཡིན་ན་མིའི་ལུང་པ་ཅིག་ལ་བསྡད་དུས་ཙམ་པ་འདི་གས་དེ་ག་འདྲས་བྱེད་དགོས་རེད། སུས་རྒྱབ་སྐྱོར་བྱེད་དགོས་རེད། དཔེར་ན་དཔལ་འབྱོར་ཐོག་ནས་ད་ཅི་དེ་སྐབས་དང་པོའི་ཚོགས་གཙོ་ནས་གསུངས་སོང་ང་། སྐབས་གཉིས་པ་རེད། གསུམ་པ་རེད། ད་ག་རང་རེད། ཚང་མ་ལ་འཕྲད་བསྡད་དགོས་རེད། ང་རང་ཚོ་སྤྱི་བཏང་འདྲ་བོ་ཅིག་ནང་འདྲ་བོ་ཟིན་གི་ཡིན་ན་དཔལ་འབྱོར་མེད་ན་ཟིན་ཡས་གང་ཡང་ཡོད་མ་རེད་བ། ཡར་རྒྱས་འགྲོ་ཡས་གང་ཡང་ཡོད་མ་རེད། ལས་གཞི་གསར་པ་ཅིག་སྤེལ་དགོས་བྱུང་ན་སྤེལ་ཐུབ་ཡས་གང་ཡང་ཡོད་མ་རེད་བ། བྱས་ཙང་འདི་འདྲའི་ལས་ཀ་བྱེད་ག་འགྲོ་དུས་ནི་བྱེད་ཀྱི་འདུག་འདི་བྱེད་ཆོག་གི་མ་རེད། འདི་ཁྱེད་རང་ཚོ་ལས་འགན་མ་རེད། ཁྱེད་རང་ཚོ་རིག་གཞུང་སྒང་ལ་ཤུགས་རྒྱག་དགོས་རེད་ལབ་དགོས་རེད། རིག་གཞུང་སྒང་ལ་ཤུགས་རྒྱབ་དུས་ཙམ་པ་རིག་གཞུང་གི་ལས་ཀ་མང་པོ་ཅིག་སྒང་ལ་ད་འདི་དེ་ཚོགས་གཙོ་སྐབས་གསུམ་པའི་ཚོགས་གཙོ་གསུངས་པ་ནང་བཞིན་རེད། ཨ་ནི་འདི་དངོས་གནས་ཅིག་ག་རེ་ཟེར་དགོས་རེད། ཨེམ་ཆི་ཚད་ལྡན་མེད་མཁན་འདི་འདྲས་ལ་ཨ་ནི་འདི་ཚོ་ག་རེ་ཟེར་དགོས་རེད། ལམ་ཁ་བཟོ་དགོས་ཡ། འདི་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་ཅིག་གསུངས་པ་ནང་བཞིན་རེད། ཕ་གི་ལ་ཧི་མ་ལ་ཡའི་རི་རྒྱུད་དང་འདི་ཚོ་ལ་ཡ་ཅིག་བོད་ཀྱི་གསོ་བ་རིག་པ་འདི་ཚོ་གི་ད་ཁོང་ཚོ་སྙིང་རྗེ་སྔོན་མ་ནས་ཅིག་ཕ་ཐོག་བུ་ཐོག་དང་འདི་འདྲས་ཀྱི་ཐོག་ནས་ཡང་ཅིག་སྐད་ཆ་མང་པོ་ཡོད་ནི་སློབ་སྦྱོང་བྱས་ཡོད་རེད། ཡིན་ན་ཡང་ཚད་དང་ལྡན་པ་ཅིག་ཡོང་ངའི་དོན་དག་ལ་གསོ་བ་རིག་པའི་གི་ད་ཅིག་ལག་ལེན་རྒྱུན་འཁྱོངས་ཡོང་ཡ་དང་འདི་འདྲའི་ཐོག་ནས་ཨ་ནི་སྨན་པའི་ལྷན་ཚོགས་ནས་མར་ཅིག་གོ་སྟོན་འཚོ་སྐྱོང་བྱེད་ཡ་དང་ཨ་ནི་འདི་ནས་མར་ཅིག་ཟབ་སྦྱོང་སྤྲད་ཡ་དང་འདི་འདྲས་ཀྱི་ལས་རིམ་མང་པོ་ཅིག་གནང་ཚར་བ་རེད། གནང་ད་ལྟ་ཡིན་ནའི་འགྲོ་བཞིན་པ་རེད། མ་འོངས་པ་ཡིན་ནའི་འདི་འགྲོ་དགོས་ཀྱི་རེད། ད་འདི་འདྲས་ཅིག་འགྲོ་དགོས་ཡ་གི་ཚོགས་པ་གཅིག་དང་འདི་འདྲའི་ཅིག་སྒང་ལ་ཡོད་དུས་ཙམ་པ་ད་ལྟ་སྐབས་བཞི་པའི་ཁ་ཐུག་ནས་བྱས་ནས་ཧ་ལམ་སྨན་པའི་ལྷན་ཚོགས་འདི་ལ་ཡ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་སོང་བ་འདི་དངོས་ཡོད་རེད། ང་རང་ཚོ་ཚང་མས་ཀྱིས་ཤེས་ཀྱི་ཡོད་རེད། དཔེར་ན་ཚོགས་མི་བསྡུ་སྟངས་སྐོར་ནས་དཀའ་ངལ་འཕྲད་པ་རེད། དཔལ་འབྱོར་ལ་ད་ཡིན་ཡིན་པ་བྱས། འདི་འདྲའི་ཅིག་བྱེད་དུས་ཙམ་པ་གྲོས་གཞི་འདྲ་བོ་ག་རེ་བཟོ་དགོས་ཡོད་ནའི་ཚོགས་མི་གཅིག་བརྒྱ་ཆ་མ་ལོན་པ་ནི་བྱེད་ཡ་གང་ཡང་མི་འདུག་བ། བྱས་ཏེ་དེ་བྱེད་ཡས་མེད་དུས་ཙམ་པ་ཚང་མས་ཀྱི་རིག་གཞུང་བསྟི་གནས་ཡོད་རྒྱུ་ཚང་མས་ཀྱི་གལ་ཆེན་པོ་བྱས་རྗེས་ཨ་ནི་སྨན་པའི་ལྷན་ཚོགས་དེ་སྤུ་གུ་ནང་བཞིན་གསོ་སྐྱོང་བྱེད་དགོས་ཡ་གི་དུས་ཚོད་ཅིག་ལ་བབས་བསྡད་ཡོད་རེད། ད་ནི་སྨན་པའི་ལྷན་ཚོགས་ལོ་6་རེད། གང་ཡང་ཕྱིན་ཡོད་མ་རེད། ཡིན་ན་ཡང་ལོ་15 20 30་དུ་བ་ཕྱིན་ཚར་བ་ཡིན་ན་སྐྱབས་མགོན་རིན་པོ་ཆེས་གསུང་གི་ཡོད་རེད་བ། ང་ཚོ་ལོ་50་སྔོན་ལ་ཡ་ག་རེ་བྱས་ཡོད་རེད་ཟེར་ན་ང་ཚོ་གཞི་ནས་ཡར་སྐྱེ་གི་ཡོད་རེད། རྩ་གསར་པ་རེ་མ་གཏོགས་བཙུགས་འགྲོ་གི་ཡོད་རེད། ལོ་50་གཞུག་ལ་ད་སོ་སོ་སོ་གི་རང་ཁ་རང་གསོ་བྱེད་ཐུབ་པ་དགོས་ཀྱི་ཡོད་རེད། སོ་སོའི་རྐང་པའི་སྒང་ལ་སོ་སོ་ལངས་བྱས་ལས་ཀ་ག་རེ་བྱེད་ཐུབ་པ་ཅིག་དགོས་ཀྱི་ཡོད་རེད་ཟེར་དུས་ཙམ་པ་ད་ལྟ་ལོ་6་ཟེར་དུས་ཙམ་པ་གང་ཡང་མ་རེད་བ། ད་ཅི་ཞུས་པ་ནང་བཞིན་རེད། དཔལ་འབྱོར་གྱི་ཐོག་ནས་ཆ་རྐྱེན་ནི་གང་ཡང་ཡོད་མ་རེད། སྨན་པའི་ལྷན་ཚོགས་སུས་ག་རེ་ཟེར་མ་རྩ་རུ་མ་སོང་ན་ཚོང་གི་ཅིག་བོད་གཞུང་ནས་ཁྱེད་རང་ཚོ་ད་དངོས་གནས་བྱས་ན་སྨན་པའི་ལྷན་ཚོགས་འདི་བཀའ་ཤག་དང་ག་རེ་ཟེར་དགོས་རེད། སྤྱི་འཐུས་དང་འདི་གའི་ཚང་མའི་ནང་ལོགས་ལ་ཡ་གྲོས་བསྡུར་ཕྱིན་ནས་ཡ་གའི་ཐག་གཅོད་གནང་འདི་འདྲའི་གི་གཏན་འབེབས་བྱས་པའི་གི་སྒྲིག་གཞི་གི་ད་ཅིག་ཚོགས་པ་ཅིག་ཡིན་དུས་ཙམ་པ་རང་ཤུགས་ཀྱིས་སོ་སོ་གི་ཡར་ཞུ་མཁན་མེད་པ་ཡིན་ན་མར་གནང་དགོས་དེ་ཆགས་འགྲོ་གི་ཡོད་རེད་བསམ་གི་རེད། ང་རང་གི་ལྟ་སྟངས་ག་རེ་ལྟ་གི་ཡོད་རེད་ཟེར་ན། ང་རང་ཚོ་བོད་ཀྱི་གསོ་བ་རིག་པ་འདི་གའི་འདི་ཉམས་ལེན་བྱེད་ཡས་དང་རིག་གཞུང་སྐོར་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ཙང་། འདི་ཉམས་ཡས་དང་མ་ཉམས་པ་བྱེད་མཁན་མེད་ན་འདི་བྱེད་དགོས་རེད་ད་ཟེར། མར་སློབ་སྟོན་བྱེད་ཡས་དང་སེམས་གསོ་བཏང་ཡས་དང་འདི་འདྲའི་གི་ཕྱག་ལས་འདི་ཧ་ལས་པའི་གི་འགན་འཁྱེར་བྱས་གནང་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད། ཡིན་ན་ཡང་འདི་འདྲའི་མ་བྱུང་བའི་ཆ་ནས་ཨ་ནི་ཡར་ཞུས་པ་ཡིན་ན་དུས་ཚོད་ཁྲལ་བཀའ་འཁྲོལ་མེད་པའི་བཟོ་འདྲ་ཅིག་ཡོད་པའི་བཟོ་འདྲ་ཅིག་དཔེར་ན་ཉེ་ཆར་ཡིན་ན་འདྲ། ད་སྐབས་གསུམ་པའི་ཁ་ཐུག་འདི་བ་ལ་ཡ། དཔེ་ཆ་ཁ་ཤས་ཅིག་སྤྲད་པ་ཡིན་ཟེར་གོ་རེད། སྤྲད་པ་རེད་ཟེར་དུས་ཙམ་པ་ནི་ལག་པར་རག་ཡོད་མ་རེད། འདི་འདྲའི་ཐོག་ནས་དཀའ་ངལ་མང་པོ་བྱས་ནས་གསར་འགོད་གསལ་བསྒྲགས་ནང་ལོགས་ལ་ཡ་དགོངས་སེལ་ཞུ་དགོས་རེད་ཟེར་ཡ་སྐད་ཆ་འདི་འདྲ་མང་པོ་བྱུང་སོང་ཨ། དགོངས་སེལ་ཞུ་དགོས་ཡ་གི་གནས་ཚུལ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། དཔེ་ཆ་མ་སྤྲད་ནས་ལག་པ་ལ་བྱུང་བྱས་ང་ཚོ་བྱུང་མ་བྱུང་ཟེར་ལབ་ནས་ཧམ་པ་བཤད་རྒྱུ་ནི་གལ་མ་རེད་འདུག་ཨ། བྱས་ཙང་འདི་འདྲའི་ཡིན་དུས་ཙམ་པ་འདི་འདྲའི་གནས་ཚུལ་བྱུང་པ་ཡིན་ན་ངས་མ་སྤྲད་པ་ཡིན་སུས་སྤྲད་ཡོད་མ་རེད། དེ་རྩད་གཅོད་བྱས་བྱས་སྐོར་ཁ་ཐུག་ཁ་ཐུག་ལ་ཡ་ཕར་གཙང་མ་བཟོ་ཐུབ་པ་ཡིན་ན་མ་འོངས་པ་ཡིན་ན་ལས་ཀ་བྱེད་ཕྱོགས་ལ་ཡ་ཁྱད་པར་ཞེ་པོ་ཞིག་འགྲོ་གི་རེད་བ། བྱས་ཙང་ད་ལྟ་རྡོག་རྡོག་བཤད་ཡ་དེ་ད་མ་འོངས་པ་ནས་སྲ་བརྟན་ཡོང་ཡས་ཀྱི་ཡོང་སའི་གཞི་ག་རེ་རེད་འདུག་ལས་ཕྱོགས་གསར་པ་ཅིག་བཙུགས་པ་ཡིན་པ་ཡིན་ན་ད་མ་འོངས་པ་གི་ཨ་ནི་ལས་དོན་བྱེད་ཕྱོགས་སྐོར་ལ་ཡ་ལམ་ཁ་གསར་པ་ག་རེ་འགྲོ་དགོས་འདུག་དེ་གས་དེ་གི་སྐོར་ལ་ད་ད་ལྟ་གྲོས་བསྡུར་གནང་ཡ་རེད། ངས་དེ་ཡང་ལེགས་ཆ་ཞིག་གང་ཡང་མེད་རེད་བ། ཡང་ང་རའི་ད་ལྟ་འཕྲོས་བཤད་འདྲ་པོ་ཏོག་ཙམ་ཞུས་པ་ཡིན་ན་འདི་གལ་ཆེན་པོ་ཡིན་པ་དང་འདི་གནང་དགོས་ཀྱི་ཡོད་པ་ཡིན། ང་རང་ཚང་མས་མཁྱེན་གྱི་ཡོད་རེད། ཡིན་ན་ད་བྱེད་ལུགས་བྱེད་སྟངས་འདྲ་པོ་ཅིག་ཡོད་རེད། དེ་ལ་ཡང་སྨན་པའི་ལྷན་ཚོགས་འདི་ད་ལྟ་སྤུ་གུ་རེད་ཟེར་ངས་འདི་བཤད་ཀྱི་ཡོད། ཡིན་ནའི་འདི་ཡང་ལོ་10 15་ཅིག་བར་དུ་ལ་ང་རང་ཚོ་འཚོ་སྐྱོང་བྱེད་དགོས་ཡ་འདི་ལ་རྒྱབ་སྐྱོར་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ལྟ་འདི་མ་བྱས་པ་ཡིན་པ་ཡིན་ན་ཨ་ནི་སྨན་པའི་ལྷན་ཚོགས་ཀྱི་སྟངས་འཛིན་བྱེད་ཡ་བྱེད་ཁག་པོ་རེད། སྨན་པའི་ལྷན་ཚོགས་ཀྱི་མ་འོངས་པ་གི་ ག་རེ་ཟེར་དགོས་རེད། འདི་ཚོགས་མི་གི་གྲུབ་ཆ་འདི་ལ་ཡང་ད་ལྟ་བར་དུ་དཀའ་ངལ་མང་པོ་ཅིག་འཕྲད་ཅིག་བསྡད་ཡོད་རེད། དཀའ་ངལ་འདི་གས་འདི་ག་འདྲས་སེལ་དགོས་ཀྱི་འདུག་འདི་སེལ་བ་ཡིན་ན་དགེ་མཚན་ག་རེ་འདུག་མི་འདུག་འདི་འདྲས་ཀྱི་ཐོག་ནས་ད་ང་རང་ཚོ་འདི་ལ་ཡང་གོ་བསྡུར་གནང་རྗེས་ཨ་ནི་ལམ་སྟོན་འགྲོ་མ་སོང་ན་གཅིག་བྱུང་པ་ཡིན་ན། ད་ལྟ་འདི་དཔེ་མི་སྲིད་ཀྱི་དམིགས་བསལ་གྱི་ག་རེ་ཚོགས་འདུ་འདི་སྐོང་དགོས་རྒྱུ་མཚན་འདི་དཔེ་མི་སྲིད་དམིགས་ཡུལ་དང་ག་རེ་ཟེར་དགོས་རེད། མ་འོངས་པ་ཡིན་ན་ཁ་སང་ན་ག་རེ་ཟེར་བྱེད་བདེ་ལམ་སང་ན་འགྲོ་བདེ་ཟེར་མཁན་སྐད་ཆ་ཅིག་ཡོད་ར། འདི་རེད། གལ་སྲིད་འདི་ཡིན་ལ་མིན་ལ་བཟོ་རུ་བྱས་པ་ཡིན་ན་ཁ་སང་ཚོགས་གཙོས་གསུང་གི་འདུག་ཐག་བཅད་རྒྱུ་རེད། ཡང་ན་དགོས་ཀྱི་འདུག་ཟེར་ནས་ག་རེ་ཟེར་སྟངས་འཛིན་བྱེད་དགོས་རེད། དེ་ལ་ཡང་རྒྱབ་སྐྱོར་བྱེད། ཡང་ན་དགོས་ཀྱི་མི་འདུག་ཟེར་ཕར་ཐག་བཅད་ཤོག་ཟེར། མེད་པ་བཟོས་ཤོག་ཟེར། འདི་གསུང་གི་འདུག་འདི་བདེན་པ་རང་རེད། བོད་ལ་ཡིན་ནའི་ངོ་ཚ་ཡ་རེད། ད་ང་རང་ཚོ་འདི་ད་ག་བཙུགས་ཆོག་གི་མ་རེད། སྐྱབས་མགོན་རིན་པོ་ཆེ་གི་ཕྱག་ཡིག་ཡོད་རེད། མཚན་རྟགས་ཡོད་རེད། ཚང་མ་བྱས་རྗེས་གལ་ཆེན་པོ་ཡིན་གསུངས་རྗེས་ཡི་གེ་ཡིན་གྱི་གཅིག་ལ་གལ་ཆེན་པོ་བརྩི་གི་ཡོད་མ་རེད། ང་ཚོ་ག་རེ་བྱས་ནས་བརྩི་གི་ཡོད་མ་རེད། འདི་ལ་སྐྱོན་ག་རེ་ཡོད་རེད། དཔེར་ན་དམིགས་ཡུལ་ཁོ་སྡུག་ཅག་རེད་པས། ཨ་ནི་གཞི་རྩའི་གི་ང་ཚོ་གི་བོད་ཀྱི་གསོ་བ་རིག་པ་ཁོ་རང་ཁུངས་མ་འཁྱོལ་མཁན་གྱི་གསོ་བ་རིག་པའི་ལག་ལེན་ཅིག་རེད་མ་རེད། དེ་འདྲ་ཅིག་ལ་ཡོད་ན་ད་དངོས་གནས་ཀྱི་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། དེ་ང་ཚོ་ཁུངས་བཙན་པོ་ཡོད་མ་རེད། དེ་ལ་ཡང་རྒྱབ་སྐྱོར་བྱས་ན་ང་ཚོ་ཕུང་གི་རེད་ཟེར་དགོས་གནས་ཚུལ་ཆགས་དགོས་ར། དེ་འདྲ་གང་ཡང་མིན་པ་ཅིག་སྤུས་དག་པོ་གསེར་བཙོ་མ་ནང་བཞིན་ཡིན་པ། དེ་འདྲའི་ཅིག་ལ་ཡ་ཨ་ནི་དོ་སྣང་དང་རྒྱབ་སྐྱོར་ཁྱོན་ནས་མ་བྱས་པ་བྱས་ནས་ཨ་ནི་འདི་ཡ་སྲ་བརྟན་ཡོང་ཡས་དང་མ་འོངས་པར་དཀའ་ངལ་ག་རེ་ཡོད་པ་འདི་སེལ་དགོས་ཀྱི་ཡོད་རེད་མ་གཏོགས་བྱས་ནས་འདི་གི་བོད་ཀྱི་བོད་རང་བཙན་ཡིན་པའི་ཁུངས་སྐྱེལ་ད་ག་ར་བྱེད། རྒྱ་མི་ཡིན་ནའི་གི་ཀྲུང་ཧྭ་སྨན་གྱི་ཆ་ཤས་ཡིན་ཟེར་གི་འདུག་བ། ག་རེ་བྱས་ནས་ཟེར་གི་ཡོད་རེད་ཁོང་ཚོ། རྒྱ་མི་ཡག་ག་ཚང་མ་ཁོང་ཚོ་ཡིན་ཟེར་གི་ཡོད་རེད། སྡུག་ག་ཚང་མ་བོད་པ་རེད་ཟེར་གི་ཡོད་རེད་དེ། ཀྲུང་ཧྭའི་གསོ་རིག་གི་ཨ་ནི་ཁུངས་ཅིག་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད་བ། ཨ་རི་ཝེ་དིག་གི་ལབ་ཀྱི་ཡོད་རེད། ཨ་རི་ཝེ་དིག་ཁུངས་ཡིན་ལབ་ཀྱི་ཡོད་རེད། ང་ཚོ་ག་པ་ལ་འཐེན་ཆོག་ཆོག་རེད་བ། བྱས་བསྡད་ནས་ང་རང་ཚོ་ཁུངས་དང་ལུང་བསྟན་ཡ་མེད་པ་ཡིན་ན་ཨ་ནི་རྒྱ་མི་ཡིན་ན་རྒྱ་མིའི་ཁུངས་ལ་ཕར་འགྲོ། རྒྱ་གར་ཡིན་ན་རྒྱ་གར་ཁུངས་ལ་འགྲོ་བ་ཡིན་ན་ཨ་ནི་ང་ཚོ་ག་རེ་བྱས། ལྕམ་སྐུ་ཞབས་འགྲོ་སྟངས་ལ་ཕར་བལྟས་ཚུར་བལྟས་ང་རའི་འགྲོ་སྟངས་ཤེས་མ་སོང་ཟེར་ང་རང་ཚོ་ཤེས་སྐད་ཆ་བརྗོད་པ་འདི་ཆགས་འགྲོ་བའི་རེད་བ། འདི་མེད་པ་བཟོ་མཁན་སུས་བཟོས་པ་རེད་ཟེར་ན། ང་རང་ཚོ་འགན་ཡོད་རྒྱུ་མི་དེ་ཚོ་ཚང་མས་ཀྱི་ལས་འགན་མ་འགྲུབ་པ་ལ་ཅིག་འགྲོ་གི་ཡོད་རེད་ད། འབྲེལ་བ་ཡོད་པའི་གི་བཀའ་ཤག་ཡིན་ན་འདྲ། འཕྲོད་བསྟེན་ཡིན་ན་འདྲ། རིག་གཞུང་གི་བསྟི་གནས་ཀྱི་འགན་འཛིན་ཡིན་ན་འདྲ། དེའི་རིག་གཞུང་བསྟི་གནས་ནང་ལ་ལས་ཀ་བྱེད་མཁན་གྱི་ཨེམ་ཆི་ཡོད་པ་ཚང་མས་ཀྱི་ལས་འགན་སྒྲུབ་ཀྱི་ཡོད་མ་རེད་ད་དེ། དཔེར་ན་སྒེར་དང་གཞུང་ཟེར་ག་གེ་བཤད་ཡོད་མ་རེད་དེ། གསོ་བ་རིག་པ་ལ་སྦྱངས་བཞག་པའི་མི་གཅིག་གིས་གསོ་བ་རིག་པ་ལག་ལེན་བྱེད་མཁན་མི་གཅིག་གིས་འདིའི་སྒང་ལ་ཡང་རྒྱབ་སྐྱོར་བྱེད་དགོས་དེ་གལ་ཆེན་པོ་དང་གནད་འགག་ཆེན་པོ་དང་མ་འོངས་པ་ཡིན་ནའི་གི་གསོ་བ་རིག་པ་འདི་ལ་ཡང་སྐྱོན་ཤོར་གི་འདུག་མི་གི་འདི་ལ་ཡང་ག་རེ་ཟེར་ལྷད་རྒྱག་གི་འདུག་ན་འདི་ལྷད་བརྒྱབ་ན་འགྲིག་གི་མ་རེད་ཕར་ཤུགས་ཆེ་ཐག་ཆོད་ཕར་ལབ་བྱས་འདི་མེད་པ་བཟོ་དགོས་ཀྱི་རེད་མ་གཏོགས་ཅིག་ནི་འདི་ཡང་ཨ་ནི་ཨམ་ཅོག་གཡས་ནས་གོ་ན་གཡོན་ལ་ཕར་བཏང་མིག་གཅིག་གིས་མཐོང་ན་གཅིག་ནས་མ་མཐོང་མདོག་ལ་བྱས་པ་ཡིན་ན་འདི་ག་རེ་ལ་སྐྱོན་རྒྱག་གི་ཡོད་རེད། འདི་གའི་ཚང་མ་ང་རང་ཚོ་གི་ལས་འགན་ཐོག་ནས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ནང་ལ་ཡོད་རེད་བ། ང་རང་ཚོ་གི་མི་ཐོག་འདིའི་གི་བྱས་རྗེས་འདིའི་གི་མ་འོངས་པའི་གི་བོད་ཀྱི་གནས་སྟངས་ཀྱི་འགྲོ་སྟངས་འདི་འདིའི་སྒང་ནས་བཟོ་ཐུབ་ཀྱི་ཡོད་རེད། འདི་ཡག་པོ་བྱུང་པ་ཡིན་ན་སོན་རྩ་འདི་ཚོ་ཡག་པོ་ཆགས་ཀྱི། འདི་ཡག་པོ་མ་བྱུང་པ་ཡིན་ན་འབུ་བླུག་ཡའི་གནས་ཚུལ་ཆགས་འདུག་ད་ག་ནང་བཞིན་རེད་བ། བོད་ཀྱི་གསོ་བ་རིག་པ་ཞིག་འདི་རིམ་པ་ཆུང་ཆུང་གང་ཡང་མ་རེད། བྱས་ཙང་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ཙང་ང་རང་ཚོ་ཚང་མས་གི་ད་ད་ལྟའི་ཆ་ལ་འགྲོ་སྟངས་ཐོག་ནས་གཅིག་བྱས་ན་འགྲིག་གི་འདུག་གཅིག་བྱས་ན་འགྲིག་གི་མ་རེད། འདི་ལས་འགན་མ་རེད་ཟེར་ད་བཤད་མང་པོ་ཞེ་པོ་བཤད་བསྡད་ཀྱི་ཡོད་རེད། རྒྱབ་བཤད་མང་པོ་ཡོད་རེད་བ། ད་རྒྱབ་བཤད་མ་དགོས་བྱས་མདུན་ལ་ཕར་བཤད་བྱས་ལམ་ཁ་འདི་ལ་འགྲོ་ཐུབ་ན་ཡག་པོ་རེད་ཟེར་ཡས་ཅིག་འདི་སྒང་ལ་འགྲོ་དགོས་རེད། དཀའ་ངལ་འདི་ཡོད་ན་དཀའ་ངལ་འདི་ང་ཚོས་སེལ་ཐབས་ཤེས་བྱེད་ཀྱི་ཡིན་ཟེར་ཡས་ཅིག་ཡོད་རེད། འདི་གི་ད་ད་རེས་འདི་དངོས་གནས་བྱས་ན་འདི་ད་ལྟ་འདི་གི་བགྲོ་གླེང་འདི་དམིགས་སུ་བཀར་ནས་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་གང་ཡིན་ན་མ་འོངས་པའི་གི་ཨ་ནི་འགྲོ་སྟངས་སྐོར་གཅིག་དང་སྲ་བརྟན་ཡོང་བའི་སྐོར་གྱི་ད་དོན་དག་གཉིས་སྒང་ལ་ཡང་ང་ཚོས་དེ་བགྲོ་གླེང་བྱེད་དགོས་ཀྱི་ཡོད་རེད་བ། དེ་ད་ག་སྐད་ཆ་བཤད་ནས་འགྲིག་གི་ཡོད་མ་རེད། ད་དེ་རྦད་དེ་དངོས་གནས་ཁོ་རང་ཅིག་བྱེད་ག་ཚོད་ཐུབ་ཀྱི་འདུག་ཨ་ནི་བྱེད་དགོས་ཡ་ཡིན་པའི་གི་ག་འདྲས་ཟེར་ནས་ཡང་ནུས་ཤུགས་སྤྲད་བྱས་ཨ་ནི་མཐུན་འགྱུར་བྱེད་དགོས་ཀྱི་འདུག་འདི་ལ་ཡང་ཡིན་དུས་ཙམ་པ་བགྲོ་གླེང་ལྷུག་པོ་ཅིག་གནང་རོགས་གནང་ཟེར། ཨ་ནི་ཆ་ཤས་དེ་ལེན་བྱས་ཨ་ནི་ཚང་མས་ཀྱི་འདི་སྐོར་ལ་ཡང་ལམ་སྟོན་བཀའ་སློབ། ད་ངས་བཀའ་སློབ་ཞུ་ཡས་ཀྱི་འབོད་སྐུལ་ཞུ་གི་ཡིན། ད་ང་ཚོགས་གཙོ་ཡིན་པའི་ཆ་ནས་རེད། གཅིག་ནི་ད་ནི་ང་དེ་ག་རེ་ཟེར་དགོས་རེད། སྐུ་བཅར་སྨན་པའི་གི་ད་རྒན་པ་ཡིན་པའི་ཆ་ནས་ཨ་ནི་འདི་གི་ནི་ང་འཐུས་མི་ཡིན་པའི་ཆ་ནས་ཅིག་ཞུ་ཡས་ཅིག་ཡིན། གཉིས་པ་དེ་ལ་ཡང་གལ་ཆེ་ཤོས་དེ་ལ་ཡང་ང་རང་གསོ་བ་རིག་པ་ལ་སྦྱང་དགོས་རྒྱུ་མཚན་ད་ག་རང་ཡིན་རེད་བ། ད་ལྟ་བར་དུ་ལོ་34ནང་ལོགས་ལ་ཡང་ལས་འགན་ག་པར་འདྲ་པོ་ཞིག་འགྲོ་བ་ན་ཉི་མ་གཅིག་ལས་པ་ལྟ་གི་མེད་ཟེར་ལབ་མ་མྱོང་། བྱས་ཙང་འདི་ཡིན་དུས་ཙམ་པ་འབྲེལ་ཆགས་ཀྱི་ལས་ཁུངས་ཡིན་ན་དང་འཕྲོད་བསྟེན་ཡིན་ན་གི་ཧ་ལས་པའི་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། གང་ཞེ་ན་ངས་འདུག་ལྟ་དུས་ཙམ་པ་མཚམས་མཚམས་ལ་ཡན་ལག་འདི་བ་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་དུས་ཙམ་པ་ལས་བསྡོམས་སྐྱོར་དུས་ཙམ་པ་ནས། དཔེར་ན་འདི་གསོ་བ་རིག་པའི་སྐོར་དང་བོད་གཞུང་སྨན་རྩིས་ཁང་གི་མ་གིའི་ཡན་ལག་ཁག་འདི་བ་ལ་གཞིས་ཆགས་ཁག་འདི་བ་ལ་ཡན་ལག་ཡོད་པ་འདི་ཚོ་གི་མི་མང་གི་འཕྲོད་བསྟེན་དོན་དག་ལ་ཞབས་ཕྱི་ག་རེ་ཞུས་ཡོད་མེད་འདི་འདྲ་བྱས་ལས་བསྡོམས་ནང་སྣེ་གཅིག་ཀློག་པ་ངས་མཐོང་མ་སོང་། བྱས་ཏེ་འདི་ཚོ་དངོས་གནས་བྱས་ན་འབྲེལ་བ་མེད་པ་རེད་ཟེར་ན་ག་རེ་རེད། འབྲེལ་བ་ཡོད་རེད་བ། བོད་གཞུང་འཕྲོད་བསྟེན་ལས་ཁུངས་ཟེར་དུས་ཙམ་པ་སྤྱི་ལ་ཁྱབ་པ་ཅིག་ཆགས་སྡོད་དགོས་ཀྱི་རེད་བསམ་གྱི་འདུག་བྱས་ཙང་འདི་འདྲའི་གི་ཐོག་ནས་སྣང་མེད་བཞག་པ་ཡིན་ན། ཨ་ནི་དཀའ་ངལ་སེལ་དང་གཅིག་རེད། གཉིས་སུ་མ་འོངས་པ་ནས་ཡར་ཡོང་མཁན་གྱི་ད་ཅིག་སློབ་ཕྲུག་ཡིན་ན་འདྲ། བོད་ཀྱི་གསོ་བ་རིག་པ་ལ་ད་ལྟ་བར་དུ་ལ་བོད་ཀྱི་གསོ་བ་རིག་པ་སྦྱང་ག་ལ་སློབ་ཕྲུག་ཡོང་མཁན་ལ་འཚང་ཁ་མ་གཏོགས་ཅིག་ནས་སྦྱང་གི་མེད་ཟེར་མཁན་ཅིག་བྱུང་ཡོད་མ་རེད། ད་ལྟའི་ཆ་གི་གནས་ཚུལ་འདི་འདྲའི་འདྲ་པོ་ཅིག་ཆགས་བསྡད་པ་ཡིན་ན་མ་འོངས་པ་ན་གསོ་བ་རིག་པ་འདི་སྦྱང་ནས་ཤོག་ཟེར་མཁན་མི་འདུག་ང་རང་ཚོ་གི་གཞུང་གི་ཐོག་དང་འདི་འདྲའི་ཐོག་ནས་དེ་འདྲ་ལས་ཀ་བྱེད་བཞིན་པ་འདི་ཚོ་ལ་ཡ་ཁྱེད་ཀྱི་གནད་འགག་བརྩི་གི་མི་འདུག་ཨ་ཟེར། འདི་ཡ་གཅིག་ཡག་པོ་ཡོང་དགོས་ཡ་ད་འདི་འདྲའི་སྒོ་ནས་གཞུང་འབྲེལ་ཐོག་ནས་ཁྱད་ཁ་བྱེད་ཀྱི་མི་འདུག་ཨ་ཟེར། དེ་འདྲའི་སྐད་ཆ་ཡོང་སྲིད་པ་རེད། ང་ཚོ་འདི་འདྲའི་ཁ་ཤས་ཁ་ཤས་འདི་འདྲའི་ཐུག་ཡོང་མཁན་འདི་འདྲ་ཡོང་གི་འདུག་དེ་ཡོང་དུས་ཙམ་པ་རིག་གཞུང་ལ་སྐྱོན་ཡོད་མ་རེད། བྱེད་མཁན་ལ་སྐྱོན་ཡོད་མ་རེད། ཡིན་ནའི་ཨིམ་པི་ལི་མེན་ཊེ་ཤན་དང་རྒྱབ་སྐྱོར་བྱེད་མཁན་དང་འདི་སྐུལ་ལྕག་བྱེད་མཁན་འདི་བྱེད་དགོས་རེད། འདི་ཡག་པོ་ཡོད་པའི་སྐད་ཆ་དང་འདི་ཡོང་སོ་སོའི་རིག་གཞུང་ཡིན་པ་དང་དེ་ཚོའི་གྲས་དེ་ཚོ་ལ་ཡ་ག་རེ་ལབ་དགོས་རེད། ཅིག་གཞོན་སྐྱེས་ཚོ་ཧ་མ་གོ་བར་ཧ་གོ་བ་བཟོ་ཡས། ད་དཔེར་ན་ཀློག་དེབ་དང་དེ་ཚོའི་ནང་ལོགས་ལ་ཡ་བོད་ཀྱི་གསོ་བ་རིག་པའི་སྐོར་སྔོན་མ་འདི་བ་ལ་མེད། དེང་སང་གསར་པ་བཅུག་བྱས་ད་གཞི་ནས་ཧ་གོ་བསྡད་མཁན་ཅིག་ཆགས་བསྡད་ཡོད་ཙང་དེ་འདྲའི་གི་ཐོག་ནས་ད་བརྒྱུད་རིམ་འདྲ་པོ་ཅིག་ཡ་ཅིག་བཟོས་ནས་སྲ་བརྟན་ཡོང་བའི་དོན་དག་ལ་དགོངས་བཞེས་དང་དེ་འདྲའི་ལམ་སྟོན་གནང་རོགས་གནང་ཞེས་འབོད་སྐུལ་ཞུ་བ་ཡིན། ཐུགས་རྗེ་གནང་། ཨ་ནི་དེ་ནས་ཡང་དགོངས་འཆར་གནང་རོགས་གནང་ཞུ་བ་ཡིན། དགོངས་འཆར་གྱི་གོ་སྐབས་ཕུལ་བ་ཡིན། ཧེ་ལོ། ཚང་མ་ལོགས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། དང་པོ་ཐོག་མ་དགོངས་འཆར་མ་ཕུལ་གོང་ལ་ཡ་གསལ་བཤད་ཅིག་ཞུ་ཆོག་ཅིག་ཞུ་ཡ་ཡིན། ག་རེ་ཟེར་ན་ད་གིན་དེ་སྐབས་གཉིས་པའི་ཚོགས་གཙོའི་གསུང་བཤད་ཅིག་ནང་ལ་ཡ། ད་སློབ་གཉེར་ཁང་ངོས་ལེན་བྱས་པའི་སྐབས་ལ་ཡ་ཨ་ནི་སྨན་རྩིས་ཁང་ངོས་ལེན་བྱས་དེ་ཐོག་ལ་ཡ་ཅིག་བསམ་ཚུལ་རུབ་ཅིག་སྨན་རྩིས་ཁང་ནང་ལ་སྔོན་མ་མང་པོ་བྱུང་ཡོད་པ་འདྲ་འདུག་བ། གང་ཡིན་ཟེར་ན་ང་ཚོ་སྐབས་དང་པོའི་འགན་འཁུར་བྱས་པའི་སྐབས་ལ་ཡ་དེ་འདྲའི་བསམ་ཚུལ་ཡོད་པ་ཡིན་ན་ཡིག་ཐོག་ནས་བསམ་འཆར་ཅིག་འཇོག་ཡོད་མ་རེད། གལ་སྲིད་ཡོད་པ་ཡིན་ན་དེ་དུས་བསམ་འཆར་བཏང་བཞག་པ་ཡིན་ན་ང་ཚོས་དེ་ལ་ལན་ཞིག་ཕུལ་དགོས་རེད་བ། གཅིག་དེ་རེད། གཉིས་ནས་ང་ཚོའི་སྨན་རྩིས་ཁང་སློབ་གཉེར་ཁང་ངོས་ལེན་བྱས་པའི་སྐབས་ལ་ཡ་དགའ་པོའི་ངང་ནས་སྨན་རྩིས་ཁང་ལ་ངོས་ལེན་བྱེད་ག་ཕྱིན་པ་རེད་མ་གཏོགས་གཅིག་གིས་དེ་ལ་དོགས་པ་རྣམ་རྟོག་རྩ་བ་ཉིད་ནས་ཞུས་ཡོད་མ་རེད། ལྷག་པར་དུ་ང་ཚོ་སྨན་རྩིས་ཁང་ངོས་ལེན་བྱས་པའི་སྐབས་ལ་ཡ་སྨན་རྩིས་ཁང་གི་སྐུ་ཚབ་ཚོ་ཡོད་རེད། རེད་བ། ཚོགས་གཙོ་ཚོགས་གཞོན་སྨན་རྩིས་ཁང་སྐུ་ཚབ་རེད། དེ་འདྲ་ཡིན་ཙང་། ཚང་མས་ང་ཚོའི་ཐག་གཅོད་བྱས་པ་དེ་ལ་ཡ་མོས་མཐུན་སྤྱི་མོས་རང་བྱུང་ཡོད་རེད་མ་གཏོགས་ཅིག་དེ་ལ་ཡ་ཐེ་ཚོམ་རྩ་བ་ཉིད་ནས་བྱུང་ཡོད་མ་རེད། འོ་ན་དཀའ་ངལ་ག་པར་འཕྲད་ཡོད་རེད་ཟེར་གྱིན་ད་ལྟ་མ་རྟོགས་པ་དང་ལོག་པར་རྟོགས་པ་རེད་བ། དེ་འདྲས་ཀྱི་གནས་ཚུལ་དེ་དཀའ་ངལ་ག་པར་འཕྲད་ཡོད་རེད་ཟེར་ན། ལོ་5་གི་ཨ་ནི་ངོས་ལེན་བྱས་པ་དང་ལོ་3་གྱི་ངོས་ལེན་བྱས་པ་དེའི་ཐོག་ལ་དཀའ་ངལ་འཕྲད་ཡོད་རེད། ང་ཚོས་སྨན་པའི་ལྷན་ཚོགས་ཀྱི་སྐབས་དེ་དང་པོའི་སྐབས་ལ་ཡ། ལ་དྭགས་སྨན་རྩིས་ཁང་ལ་ཡ། ལ་དྭགས་གསོ་རིག་སློབ་གཉེར་ཁང་ལ་ཡ་ང་ཚོས་ལོ་3་གྱི་ངོས་ལེན་ཕུལ་ཡོད་རེད། སྨན་རྩིས་ཁང་ལོ་5་ཕུལ་ཡོད་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོས་སྟངས་འཛིན་བྱས་དབང་ཆ་དེ་ང་ཚོས་བདག་པོ་བརྒྱབ་ཡོད་རེད་ལོ་3་ནང་ལ། འདི་རེད་མ་གཏོགས་ཅིག་གི་སྨན་རྩིས་ཁང་ལ་ཡ་དེ། ལོ་5་གི་ད་གནས་སྐབས་འཕྲལ་སེལ་ངོས་ལེན་བྱས་ཤག་བྱས་ཀྱི་འདི་ཡ་སྨན་རྩིས་ཁང་ལ་གྱོང་སྤྲད་པ་ཅིག་དང་ལ་དྭགས་ལ་ཡ་ཁེ་ཕན་སྤྲད་པ་ཅིག་རྩ་བ་ཉིད་ནས་མ་རེད། གང་ཡིན་ཟེར་ན། ང་ཚོའི་མཐོང་ཆོས་ལ་ཡ་ལ་དྭགས་ལ། གསོ་རིག་སློབ་གཉེར་ཁང་ལ་དཀའ་ངལ་ཡོད་པ་ཡིན་ཙང་དེ་ཡར་རྒྱས་གཏང་དགོས་ཡའི་དོན་དག་ལ་ང་ཚོའི་དབང་ཆ་དེ་ང་ཚོ་བདག་པོ་བརྒྱབ་ཡོད་རེད། འོ་དེ་འདྲ་ཡིན་ཙང་། འདི་མ་རྟོགས་པ་དང་ལོག་པར་རྟོགས་པ་ཡོད་པ་ཡིན་ན། ད་ཕྱིན་ཆད་ནས་འགྲེལ་བཤད་འདི་ཡིན་ཞུ་ཡ་ཡིན་རེད་བ། སྐབས་དང་པོའི་སྐབས་ཀྱི་ཐག་གཅོད་བྱས་པ་དེ། འོ་དེ་འདྲ་རེད། འོ་དེ་རེད། ད་དེ་ནས་ད་ང་ཚོ་གསོ་བ་རིག་པ་རེད་བ། གསོ་བ་རིག་པ་དེ་ད་བོད་ཀྱི་སྨན་ལ་ཡ་གོ་གི་འདུག་བྱས་ཀྱི་ནས་ད་ཡོངས་གྲགས་ཆགས་ཚར་རེད་བ། དེ་འདྲ་ཡིན་ཙང་ད་འདིའི་ཐོག་ལ་ཡ་དེ་སྔ་ང་རང་གི་དངོས་གནས་བསམ་ཚུལ་ཤེས་བཞིན་དུ་བསམ་ཚུལ་མང་པོ་ཕུལ་བ་ཡིན། བདག་པོ་རྒྱག་མཁན་ས་གལ་རག་གི་མི་འདུག་རེད་བ། ཡིན་པ་ཡིན་ན་ཡང་ད་ད་ལྟའི་ཆ་ལ་ཡ་ཚང་མས་ཀྱི་ད་དགའ་མོས་བྱས་ནས་གསོ་བ་རིག་པ་འདི་ང་ཚོ་བོད་ཀྱི་གསོ་བ་རིག་པ་ཡིན་ཤག་བྱས་ནས་དགའ་པོ་བྱེད་ཀྱི་ཡོད་རེད། འདི་འདྲ་ཡིན་ཙང་འདི་རེད་རེད། ད་འགྲིག་གི་ཡོད་རེད། ད་གང་ཅི་རྒྱལ་བའི་བཀའ་དང་འཕགས་པའི་ལུང་རང་རེད། ང་ཚོ་འགྲིག་གི་ཡོད་རེད། སྐྱོན་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་ད་ད་ལྟ་ང་རང་ཚོའི་ལག་པ་ལ་ག་རེད་བ། ང་ཚོའི་ལག་པ་ལ་ག་རེ་ཡོད་ཟེར་ན། ད་ལག་པ་ལ་ཡ། སྔོན་འགྲོ་ག་རེ་རེད་དོ། དངོས་གཞི་ག་རེ་རེད་དོ། ཕྱི་བྱས་ག་རེ་བྱེད་དགོས་འདུག་ད་འདི་ངོས་འཛིན་བྱེད་ཐུབ་ཀྱི་ཡོད། ད་ལྟའི་ཆ་ལ་ཡ། ད་ལྟའི་ཆ་ལ་ཡ་གནས་སྟངས་ག་རེ་ཡོད་ཟེར་ན། ད་ལྟའི་ཆ་ལ་ཡ་གནས་སྟངས་ག་རེ་ཆགས་ཡོད་ཟེར་ན། དངོས་གཞི་གྲུབ་ཚར་བ་རེད། ལས་ཀ་དངོས་གཞི་གྲུབ་ཚར་བ་རེད། གསོ་བ་རིག་པ་རྒྱ་གར་གཞུང་གིས་ངོས་ལེན་བྱས་ཚར་བ་རེད། ཚང་མས་ཡོངས་གྲགས་ཆགས་ཚར་བ་རེད། དེ་ང་རང་ཚོ་བོད་ཀྱི་གསོ་བ་རིག་པ་ཡིན་ཟེར་གྱིན་ཚང་མས་ད་འདོད་ཀྱི་ཡོད་ནའི་རེད། འདོད་ཀྱི་མེད་པ་ཡིན་ནའི་རེད། ད་དེ་ཁ་གཅིག་གྲགས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་དངོས་གཞི་གྲུབ་ཚར་བའི་རྗེས་ལ་ཡ་ད་ལག་ལེན་ག་རེ་བྱེད་དགོས་ཟེར་ན། སྔོན་འགྲོ་སྒྲུབ་རྒྱུ་བསྡད་ཡོད་རེད་ད་ལྟ། ང་ཚོ་སྨན་གྱི་ལག་ལེན་བྱེད་མཁན་ཡིན་པ་ཡིན་ཙང་། བརྟག་དཔྱད་བྱེད་ཀྱི་ཡོད་པ་ཡིན་ནའི་རེད། སྨན་སྦྱོར་བྱེད་ཀྱི་ཡོད་ནའི་རེད། སྨན་བཅོས་བྱེད་ཀྱི་ཡོད་པ་ཡིན་ནའི་རེད། སྔོན་འགྲོ་དངོས་གཞི་ཕྱི་བྱས་གསུམ་སྒང་ལ་འགྲོ་དགོས་ཀྱི་ཡོད་རེད་བ། འདས་པའི་གནས་ཚུལ་ལ་ང་ཚོ་ཤུགས་ག་པར་བརྒྱབ་ཡོད་ཟེར་ན། དངོས་གཞིར་ཤུགས་བརྒྱབ་ཡོད་རེད་མ་གཏོགས་ཅིག་སྔོན་འགྲོར་ཤུགས་རྩ་བ་ཉིད་ནས་བརྒྱབ་ཡོད་མ་རེད། དེ་འདྲ་ཡིན་ཙང་ངའི་གི་བསམ་ཚུལ་ཕུལ་ཡ་དེ་གས་སྔོན་འགྲོ་ལ་བསམ་ཚུལ། སྔོན་འགྲོ་གྲ་སྒྲིག་བྱེད་དགོས་ཞེས་བསམ་ཚུལ་མང་པོ་ཞུས་པ་ཡིན་ཏེ་རྩ་བ་ཉིད་ནས་རྒྱབ་མ་སོང་། དེ་འདྲ་ཡིན་ཙང་ད་ད་ལྟ་ང་ཚོ་ག་རེ་བྱེད་དགོས་པ་རེད་ཟེར་ན། སྔོན་འགྲོ་དེ་ག་རེ་རེད་འདུག་ངོས་འཛིན་ཐུབ་པ་གནང་དགོས་ཀྱི་ཡོད་རེད། རེད་བ། སྔོན་འགྲོ་དེ་ངོས་འཛིན་མ་ཐུབ་པ་ཡིན་ན། ད་དངོས་གཞི་ལག་པ་ཡོད་པ་དེ་ལས་ང་ཚོ་ག་གེ་བྱས་རག་གི་མ་རེད། ཕྱི་རྒྱལ་དེ་ག་རེ་ཟེར་ན་ད་གསོ་བ་རིག་པའི་གི་མེ་ཌི་ཀལ་ཀའུན་སིལ་ནང་རྒྱ་གར་མེ་ཌི་ཀལ་ཀའུན་སིལ་ནང་ལ་ང་ཚོ་དེ་དཔུང་པ་མཉམ་གཤིབ་བྱས་ནས་ལས་ཀ་བྱེད་ཐུབ་པའི་དེ་ཕྱི་རྒྱལ་རེད་ད། དེ་འདྲ་ཡིན་ཙང་འདི་ཡོང་ཡ་ཡོད་མ་རེད། ད་ད་ལྟ་ག་རེ་བྱེད་དགོས་ཟེར་ན་སྨན་པའི་ལྷན་ཚོགས་ཀྱིས་སྔོན་འགྲོ་འདི་ག་ག་རེ་ག་རེ་རེད་དོ་རིམ་པས་བྱས་ཀྱི་ནས་གྲ་སྒྲིག་གནང་བྱས་ཀྱི་ནས་རེད་བ། དེ་གའི་ཐོག་ལ་ཡ་འཛིན་སྐྱོང་གི་ཐོག་ནས་ཡང་གནང་དགོས་ཀྱི་ཡོད་ནའི་རེད། ཡང་ཉམས་ཞིབ་ཀྱི་ཐོག་ནས་གནང་དགོས་ཀྱི་ཡོད་རེད། ཚོགས་ཆུང་ཚོགས་ནས་གནང་དགོས་ཀྱི་ཡོད་ན་ག་རེ་ཡིན་ན་ཡང་སྔོན་འགྲོ་འདི་གས་གྲ་སྒྲིག་བྱེད་མ་ཐུབ་བར་དུ་ཡང་ང་ཚོ་དངོས་གཞི་འདི་གས་ལ་ཡ་ད་དགའ་པོ་ཞེ་པོ་ཅིག་བྱེད་དགོས་ཀྱི་ཡོད་རེད། ད་དགའ་པོ་བྱས་པ་ཡིན་ནའི་འདི་ང་ཚོས་ཀྱི་བདག་པོ་རྒྱབ་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ད་ལྟ་འདིའི་སྒང་ལ་ཡ་ང་ཚོའི་ལག་པ་ལ་ཡོད་པ་འདི་སྔོན་འགྲོ་འདི་བྱེད་རྒྱུ་བསྡད་ཡོད་རེད་ཞེས་ངས་ངོ་སྤྲོད་ཞུ་གི་ཡིན། དེ་ནས་ཁྲིམས་ཡིག་བསྐྱར་བཅོས་རེད་བ། ང་ཚོ་སྐབས་དང་པོའི་སྐབས་ནས་ད་ལྟ་བར་དུ་ཡ་ཁྲིམས་ཡིག་བསྐྱར་བཅོས་འདི་གས་ལ་ཡ་ཅིག་བལྟས་པ་ཡིན་ཏེ། རྩ་བའི་ད་དགོས་པ་རྒྱུ་མཚན་ཐོག་ནས་ཡ་ཁྲིམས་ཡིག་བསྐྱར་བཅོས་གནང་ཡོད་རེད། ངས་དགའ་བསུ་ཞུ་གི་ཡོད། ཡིན་ན་ཡང་ད་ལྟའི་གི་རྩ་བའི་གི་བཙན་བྱོལ་བོད་གཞུང་ཁྲིམས་བཟོ་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་ཁྲིམས་ཡིག་འདི་ལས་ལྷག་ག་ཅིག་གི་ད་ཕལ་ཆེར་ཁྲིམས་ཡིག་བསྐྱར་བཅོས་ཆགས་འགྲོ་ཅིག་འདུག་དེ་འདྲ་ཡིན་ཙང་། ཁྲིམས་ཡིག་བསྐྱར་བཅོས་བྱེད་པའི་སྐབས་ལ་ཡང་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད། དཔེར་ན་ཆ་བཞག་པ་ཡིན་ན་རེད་བ། དཔེ་ཞུས་པ་ཡིན་ན། གསོ་བ་རིག་པའི་སྨན་པའི་གི་ཁྲིམས་ཡིག་འདིའི་ནང་ལ་ཡང་ལེའུ་གཉིས་པའི་དོན་ཚན་དྲུག་པའི་གི་ག་པའི་ནང་ལ་ཡང་། སྨན་པའི་སྐུ་ཚབ་ཡོངས་རྫོགས་ཐོག་ལ་ཡང་། ཨ་ནི་འབུམ་བཞིའི་རྒྱུན་འཛིན་སྨན་པ་གཅིག་ཟེར་གྱི་ཡོད་རེད། རྒྱུན་འཛིན།